བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཨ་ནི་ད་ད་ལྟ་བདུན་ཕྲག་འཆར་ཅན་ལ་ད་ལྟ་ང་ཚོ་དེ་བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་ཀྱི་ཁྱབ་ཁོངས་ལ་ཡ་ལས་དོན་ཚོགས་ཆུང་ཆེད་བཙུགས་པ་ནང་བཞིན་གྱི་བདུན་ཕྲག་རེ་རེའི་ནང་ལོགས་ལ་ཡ་ཚོགས་ཆུང་གི་ད་ལྟ་ལས་དོན་གྲུབ་པ་རེད། ཨ་ནི་དེ་ནང་བཞིན་གྱི་ད་བཀོད་ཁྱབ་དང་གསལ་བསྒྲགས་དང་ཁག་རིམ་པ་ལམ་སྟོན་ཁག་དེ་ཚོ་ཡང་མི་མང་ལ་ཡ་མཁྱེན་རྟོགས་ཆེད་དུ་འདུག་ཟེར་ནས་གསར་འགོད་གསལ་བསྒྲགས་འདུག་ཞུ་བསྡད་ཀྱི་ཡོད་རེད། ད་ད་རིང་2020ཟླ་བ་5པའི་གི་ཚེས་21ཉིན་མོ་དེ་ལ་ང་ཚོ་ཚོགས་ཆུང་གི་གསར་འགོད་གསལ་བསྒྲགས་ཐེངས་བརྒྱད་པ་དེ་འདུག་ཟེར་ནས་ཆགས་བསྡད་ཀྱི་འདུག་འོ་དེ་ཡིན་དུས་ཀ་ནས་ད་ལྟ་གསལ་བསྒྲགས་ཞུ་མཁན་སྨན་པ་བསྟན་འཛིན་རྣམ་སྒྲོན་ལགས་ཕེབས་ཡོད། འདི་མཉམ་པོ་ད་ང་སྨན་པ་ཚེ་རིང་མཚམས་གཅོད་འདུག་ཟེར་ནས་མར་གསལ་བསྒྲགས་ཞུ་ཡས་ཡིན། ད་ལྟ་གསལ་བསྒྲགས་ཞུ་ཡས་དེ་ནང་ལ་ད་ནང་དོན་གཙོ་བོ་གཙོ་བོ་འདྲ་པོ་ཅིག་ད་ལྟ་ང་ཚོ་འཛམ་གླིང་སྤྱི་ཡོངས་ལ་ཡ་ནི་ད་ལྟའི་གི་ཀོ་བིད་19གི་ད་གནས་སྟངས་ག་འདྲས་ག་འདྲས་ཆགས་བསྡད་ཀྱི་ཡོད་མེད་ཅིག་ཞུ་ཡས་བྱས། ཨ་ནི་ད་གཉིས་པ་དེ་ལ་བྱེ་བྲག་ང་རང་ཚོ་གི་ད་རྒྱ་བལ་འབྲུག་གསུམ་གཙོས་པའི་གི་ད་ཕྱི་རྒྱལ་ལ་ཡོད་པའི་བོད་མིའི་ནང་ལོགས་ལ་ཡ་ཨ་ནི་ཀོ་བིད་19གི་ད་ལྟའི་གི་ནད་པ་ཡོད་མེད་དང་དེ་ཚོའི་གི་གནས་སྟངས་ཅིག་ཞུ་ཡས་བྱས། ཨ་ནི་ད་ལྟ་གསུམ་པ་དེ་ང་ཚོ་ཚོགས་ཆུང་གི་ལས་དོན་ཚོགས་ཆུང་ནང་ལོགས་ལ་ཡ་ནང་གསེས་ཚོགས་ཆུང་བརྒྱད་ཡོད་པའི་ནང་ལོགས་ནས་གཙོ་བོ་གཙོ་བོ་ཅིག་ད་བདུན་ཕྲག་འདིའི་ནང་ལ་ལས་དོན་བྱེད་སྒོ་ག་རེ་ག་རེ་སྤེལ་ཡོད་མེད་དེ་གའི་དེ་གྲུབ་དོན་འདི་མར་སྙན་སེང་ཞུ་ཡས་བྱས། ད་བཞི་པ་དེ་ལ་ད་རིང་ང་ཚོ་ད་ལྟ་ཁ་སང་ཉེ་ཆར་རང་ད་ཡང་རྒྱ་གར་དབུས་གཞུང་རེད། དེ་ནང་བཞིན་ད་ཡང་ང་ཚོ་བོད་མིའི་འདུས་སྡོད་ཆེ་ས་ཁག་ལ་ཡ་ཨ་ནི་གཞུང་འབྲེལ་གྱི་ད་བཀོད་ཁྱབ་གསལ་བསྒྲགས་དེ་ཚོ་བཏང་བ་དེ་ཚོ་ང་ཚོ་ཡང་མི་མང་གི་མཁྱེན་རྟོགས་ཆེད་དུ་འདུག་ཞུ་ཡས་བྱས། ཨ་ནི་ལྔ་པ་དེ་ལ་རྒྱུན་དུ་ནམ་རྒྱུན་ནང་བཞིན་གྱི་ད་ལྟའི་གི་ང་ཚོའི་གསལ་བསྒྲགས་དང་རེ་སྐུལ་མི་མང་ལ་ཡང་བསྐྱར་དྲན་སྐུལ་ཞུ་དགོས་པ་དེ་འདྲའི་ཁག་ཅིག་ཆགས་ཀྱི་འདུག་དེ་ཡིན་དུས་ནང་ལོགས་ཡང་ནང་ཚན་སྡེ་ཚན་ལྔ་རུ་བགོས་བྱས་ང་ཚོ་དེ་ནས་མར་གསལ་བསྒྲགས་ཞུ་གི་ཡིན། དང་པོ་དེ་ཁྱོན་ཡོངས་ད་འཛམ་གླིང་ལ་ད་ལྟའི་གི་གནས་སྟངས་ལ་ཆ་བཞག་པ་ཡིན་ན་རྒྱལ་ཁབ་216ནང་ལོགས་ལ་ཡང་ནད་ཡམས་དེ་ཁྱབ་གདལ་ཕྱིན་བསྡད་པའི་གནས་སྟངས་རེད་ཤག་དེའི་ནང་ལོགས་ནས་ཡང་ནད་པ་ད་བར་དུ་ལ་ཡང་འདས་གྲོངས་སོང་བ་དེ་308,953རེད་ཤག་ཨ་ནི་ཁྱོན་ད་ལྟ་ནད་པ་མནར་བཞིན་པ་དེ་ས་ཡ་481,202བྱས་ནས་ད་ལྟའི་ཆ་ལ་འཛམ་གླིང་རྒྱལ་ཁབ་ཡོངས་ལ་ཡང་ད་ལྟ་འཛམ་གླིང་འཕྲོད་བསྟེན་སྒྲིག་འཛུགས་ཀྱི་ཨ་ནི་ད་རིང་གི་ད་ལྟ་སྔ་དྲོའི་གི་དུས་ཚོད་ལ་ཨ་ནི་འདུག་སེ་ད་ལྟ་ཁ་སྐོང་གནང་བ་ནང་བཞིན་གྱི་ད་ལྟ་འདུག་སེ་མར་གནས་ཚུལ་ཞུས་པ་ཡིན། གཉིས་པ་དེ་ད་ལྟ་ང་ཚོ་བྱེ་བྲག་རྒྱ་གར་བལ་ཡུལ་འབྲུག་གསུམ་དེ་ཚོའི་ནང་ལོགས་ལ་ཡང་ང་ཚོ་བོད་མི་འདུས་སྡོད་ཆེ་བ་མང་པོ་གཞིས་ཆགས་ཁག་མང་པོ་ཡོད་དུས་ཀ་ནས་དེའི་གི་གནས་སྟངས་ཅིག་རོབ་ཙམ་ཞུས་པ་ཡིན་ན། དེའི་ནང་ལོགས་ནས་གཙོ་བོ་གཙོ་བོ་ད་རྒྱ་གར་ནང་ལོགས་ལ་ཞུས་པ་ཡིན་ན་རྒྱ་གར་ནང་ལོགས་ལ་ཡ་ད་ལྟ་བར་དུ་ཁྱོན་ད་ལྟ་ནད་མནར་བཞིན་པ་ལོ་ར་ཨེག་ཊིབ་ཀེ་སེས་ད་ལྟ་འདི་རེད་ཤག 603,624འོ་འདུག་སེ་རེད་ཤག་ཨ་ནི་ད་བར་དུ་ལ་ཡ་ནད་པ་འདས་གྲོངས་སོང་བ་དེ་34,035བྱས། ཨ་ནི་ད་བར་དུ་དྲག་སྐྱེད་བྱུང་བ་དེ་405,299བྱས་ནས་ད་ལྟའི་ཆ་ལ་རྒྱ་གར་ནང་ལོགས་ཀྱི་རྒྱ་གར་རྒྱལ་ཡོངས་ཀྱི་གནས་སྟངས་འདི་འདུག་སེ་ནས་ཆགས་བསྡད་ཀྱི་འདུག་ཨ་ནི་རྒྱ་གར་ནང་ལོགས་ལ་རྩ་བའི་ད་ལྟ་མངའ་སྡེ་རེད། དེ་ནང་བཞིན་རང་སྐྱོང་སི་ཊེ་ཊི་དང་ཡུ་ཊིས་ག་ཚོད་ནང་ལ་ཁྱབ་གདལ་ཕྱིན་པ་དེ་ད་ལྟ་གྲངས་ཀ་དེ་ད་ལྟའི་ཆ་ལ་33འདི་ཆགས་བསྡད་ཀྱི་འདུག་དེ་ཡིན་དུས་ཀ་ནས་ད་ལྟའི་གི་གནས་ཚུལ་འདི་གའི་ཆ་ཚང་ཅིག་རྒྱ་གར་དབུས་ད་ལྟ་འཕྲོད་བསྟེན་དང་ཁྱིམ་ཚང་དེ་ད་ལྟ་ལྟ་སྐྱོང་ཁང་གི་ད་ལྟ་Ministry of Health and Family Welfare་གི་དྲ་རྒྱ་གཞིར་བཟུང་གི་ད་རང་ཞོགས་ཀའི་ཆུ་ཚོད་8པའི་ཐོག་གི་གནས་ཚུལ་སྤེལ་བ་དེ་གཞིར་བཟུང་བྱས་འདི་ནས་མར་ཞུས་ཏེ་ཞུས་ཡིན། འདི་ད་ལྟ་ང་ཚོ་ད་ལྟ་བོད་པའི་གཞིས་ཆགས་རྒྱ་གར་ནང་ལོགས་ལ་ཡ་གཞིས་ཆགས་ས་གནས་ཁག་30 སོ་གྲངས་ཡོད་རེད། དེ་ཡིན་དུས་ཀ་ནས་དེའི་ནང་ལོགས་ལ་ཡ་གཙོ་བོ་གཙོ་བོ་ཞིག་ད་ང་ཚོ་ད་ལྟ་ཧི་མ་ཅལ་ཁུལ་ལ་ད་བོད་མི་འདུས་སྡོད་མང་པོ་ཡོད་དུས་ཀ་ནས་དེའི་ནང་ལོགས་ལ་ད་ལྟའི་ཆ་ལ་ཡ་ནད་པ་གྲངས་110ཅིག་ཆགས་བསྡད་ཀྱི་འདུག་དེ་ནང་བཞིན་ལྡི་ལི་ནང་ལ་ཡ་ནད་པ་11088འདུག་ཆགས་ཀྱི་འདུག་ཀར་ནཱ་ཊ་ཀ་ཁུལ་ལ་ཡ་ནད་པ་1462བྱས། དེ་ནང་བཞིན་ཨོ་ཌི་ཤ་ཨོ་རི་ས་ཁུལ་ལ་ཡང་ནད་པ་978བྱས། ལ་དྭགས་ཁུལ་ལ་43བྱས། འོ་དེ་འདྲས་བྱས་ནས་ད་ད་ལྟ་ཆ་ཚང་ར་ད་ང་ཚོ་ཞུ་ཐུབ་མི་འདུག་ཡིན་ནའི་གི་ད་ལྟ་བོད་མི་འདུས་སྡོད་ཆེ་ཁག་གི་གཞིས་ཆགས་དང་འབྲེལ་བའི་གི་མངའ་སྡེ་དང་འབྲེལ་བའི་དེའི་ནང་ལོགས་ཀྱི་གནས་སྟངས་འདུག་སེ་ཆགས་བསྡད་ཀྱི་འདུག་ཨ་ནི་རྩ་བའི་ད་ལྟ་རྒྱ་གར་ནང་ལོགས་ལ་ཡང་མ་ཧཱ་རཱ་སི་ཊ་དེའི་ནང་ལོགས་མི་ནད་པ་37136བྱས། ཏ་མིལ་ནཱ་ཌུ་ལ་ཡང་ནད་པ་12448བྱས། གུ་ཇུ་རཱཏ་མངའ་སྡེའི་ནང་ལོགས་ལ་12140བྱས། འོ་དེ་ཚོ་ད་ལྟ་རྒྱ་གར་ནང་ལོགས་ལ་ཡང་མངའ་སྡེ་ཡོད་པའི་ནང་ལོགས་ནས་ཡང་ཛ་དྲག་ཆེ་བ་དང་ད་ནད་པའི་གི་གྲངས་མཐོ་ཤོས་དེ་རིམ་པ་འདུག་སེ་ནས་ཆགས་བསྡད་ཀྱི་འདུག་དེ་ད་ལྟ་རྒྱ་གར་ནང་ལོགས་ཀྱི་གནས་སྟངས་དེ་འདུག་སེ་ཡིན། ཨ་ནི་ད་ལྟ་བལ་ཡུལ་ནང་ལོགས་ལ་ཡང་གནས་སྟངས་དེ་རྩ་བའི་ད་ལྟ་བལ་ཡུལ་ནང་ལོགས་ལ་ནད་པ་ཁྱོན་ད་ལྟ་བར་དུ་ནད་པ་བྱུང་བ་དེ་444རེད་ཤག་བདུན་ཕྲག་སྔ་མའི་རྩིས་གཞི་གི་ད་ལྟ་དེ་མང་པོ་ནད་པའི་གྲངས་དེ་འཕར་བསྡད་ཤག་དེ་ནང་བཞིན་གྱི་ད་ད་ལྟ་དྲག་སྐྱེད་བྱུང་བ་དེ་ལ་མི་45བྱས། འདས་གྲོངས་སོང་བ་གཉིས་བྱས། ཁྱོན་ད་ལྟ་ནད་པ་བལ་ཡུལ་ནང་ལོགས་ལ་ཡང་ནད་པའི་གནས་སྟངས་འདུག་ཞུ་ཡས་བྱས། སྤྱིར་བཏང་བལ་ཡུལ་ནང་ལོགས་ལ་ཡ་ཨ་ནི་ནད་གཞི་དེ་ཡོད་མེད་བརྟག་དཔྱད་དེ་ག་ཚོད་བྱེད་འདུག་ཞུས་པ་ཡིན་ན་མི་305,511ལ་ཨ་ནི་དེ་ནད་གཞི་ཡོད་མེད་ བརྟག་དཔྱད་དེ་འདུག་བྱེད་བཞིན་པའི་གནས་སྟངས་དེ་ད་ལྟ་བལ་ཡུལ་གྱི་གཞུང་འབྲེལ་གྱི་དྲ་རྒྱ་ནང་ལ་འདུག་བྱས་ནས་གསལ་བསྡད་ཀྱི་འདུག་དེ་ནས་གསུམ་པ་དེ་ལ་ད་ལྟ་ང་ཚོ་ཡང་འབྲུག་ནང་ལ་ཡང་བོད་མི་མང་པོ་ཅིག་གཏན་སྡོད་ཡོད་དུས་ག་ནས་འབྲུག་ནང་ལོགས་ཀྱི་གནས་སྟངས་དེ་ཞུས་པ་ཡིན་ན། ད་ལྟ་བར་དུ་ཁྱོན་ད་ལྟ་ནད་པ་གྲངས་26ཅིག་སྟོན་གྱི་འདུག་དེ་ནས་དྲག་སྐྱེད་བྱུང་བ་ནད་པ་དྲུག་རེད་ཤག་དེ་ནས་འདས་གྲོངས་སོང་བ་དམིགས་བསལ་གང་ཡང་མི་འདུག་དེ་ཡིན་དུས་འབྲུག་ནང་ལོགས་ལ་ཡང་གནས་སྟངས་འདུག་ཆགས་བསྡད་འདུག་དེ་ཡིན་དུས་ག་ནས་ད་ལྟ་རྒྱ་བལ་འབྲུག་གསུམ་ནང་ལ་ཞུ་བ་དེ་གས་དེ་ཨ་ནི་རྒྱལ་ཁབ་ཀྱི་ཡུལ་མི་མ་གཏོགས་ཡང་གཅིག་གི་ང་ཚོ་བོད་མིའི་གི་གཞིས་ཆགས་དང་བོད་པ་ལ་བོད་མི་ལ་ནི་འདུག་ཟེར་ནས་ནད་ཡམས་ཕོག་བསྡད་པ་དེ་འདྲའི་གནས་སྟངས་ག་རེ་མ་གང་ཡང་མེད་ཟེར་ནས་དེ་གཅིག་ཞུ་ཡས་ཡིན། ཨ་ནི་ད་ལྟ་ང་ཚོ་ཕྱི་རྒྱལ་ལ་གནས་བཞུགས་བོད་མི་ཚོ་གི་གནས་སྟངས་འདྲ་བོ་དེ་རྩ་བའི་ད་ང་ཚོ་ད་ལྟ་སྐུ་ཚབ་དོན་གཅོད་བརྒྱུད་ནས་འདུག་ཟེར་ནས་ཡིག་འབྲེལ་ཞུས་བྱས་མང་པོ་ཅིག་ད་ལྟ་འབྱོར་ཡ་འབྱོར་སོང་། ད་ཡིན་ནའི་གི་ཆ་ཚང་བ་ཅིག་འབྱོར་ཐུབ་ཀྱི་ཡོད་ན་མེད་ན་དེ་གཅིག་ད་ལྟ་ཞུ་ཐུབ་ཀྱི་མི་འདུག་ད་ལྟ་རང་ད་ལྟ་དེ་ལ་ཡ་བོད་མིའི་སྒྲིག་འཛུགས་ཀྱི་ད་ལྟ་ཀོ་བིད་19གི་ཡ་དྲ་ཤོག་ཅིག་དངོས་སུ་འདུག་སེ་དབུ་འབྱེད་གནང་བ་གཞིར་བཟུང་བྱས་པ་དེ་གཙོ་བོ་འདྲ་བོ་ཅིག་ད་ལྟ་འདི་རེད་ཤག་ད་ལྟ་ནད་མནར་བཞིན་པ་དེ་མི་གྲངས་26རེད་ཤག་ཨ་ནི་དེ་ནས་འདས་གྲོངས་སོང་བ་དེ་མི་བདུན་བྱས། ཨ་ནི་རྩ་བའི་ད་ལྟ་རི་ཀ་བར་ལ་ནི་དྲག་སྐྱེད་བྱུང་བ་དེ་མི་150བྱས། ཨ་ནི་རྩ་བའི་ཀེ་སི་དེ་183བཞིན་འདུག་བཞིན་པ་དེ། སྐུ་ཚབ་དོན་གཅོད་བརྒྱུད་ནས་འདུག་སེ་གནས་ཚུལ་འབྱོར་བ་གཞིར་བཟུང་གིས་ད་ལྟའི་དྲ་རྒྱའི་ཐོག་ལ་སྤེལ་བ་འདི་འདུག་སེ་མར་ཞུས་པ་ཡིན། འདུག་བྱེད་དུས་ག་ནས་ད་ལྟའི་ཆ་ལ་ཕྱི་རྒྱལ་ལ་གཙོ་བོ་འདྲ་བོ་ཞིག་ད་ཨ་རི་ནིའུ་ཡོག་རེད། དེ་ནང་བཞིན་ད་ལྟ་བྱང་ཨ་རི་ཁུལ་ནས་ད་ལྟ་ཀྲོ་རོན་ཀྲོ་རེད། དེ་ཚོའི་ནང་ལོགས་ལ་ཡ་ད་ལྟའི་ཆ་ལ་ད་ནད་པ་གྲངས་ཉུང་རུ་འགྲོ་གི་འདུག་བྱས་ནས་ད་ལྟའི་བཟང་ཕྱོགས་ཀྱི་གནས་ཚུལ་དེ་འདྲས་ཅིག་གོ་གི་འདུག་དེ་ཡིན་དུས་ག་ནས་ཨ་ནི་སྐུ་ཚབ་དོན་གཅོད་རེད། དེ་ནང་བཞིན་གྱི་ད་བོད་རིགས་སྤྱི་མཐུན་ཚོགས་པ་རེད། ས་གནས་དམིགས་བཙུགས་སྨན་པ་རྣམས་ནས་ཀྱི་ཏོག་ཙམ་ཅིག་ད་ནད་པ་དེ་གྲངས་ཚད་ཉུང་འགྲོ་གི་འདུག་དེ་ཅིག་བཟང་ཕྱོགས་ཀྱི་གནས་ཚུལ་ཡིན་པ་དེ་འགྲེལ་བརྗོད་ཞིག་གནང་གི་འདུག་འོ་དེ་འདྲའི་ཆ་ནས་ཀྱི་ད་ལྟའི་ང་ཚོའི་གི་ད་བྱེ་བྲག་བོད་རིགས་དང་རྒྱ་བལ་འབྲུག་གསུམ་གྱི་གནས་སྟངས་དེ་འདུག་ཟེར་ནས་ཞུས་ཟིན་པ་ཡིན། ད་ལྟ་ང་ཚོ་ཡ་ལས་དོན་ཚོགས་ཆུང་ཞིག་ནས་བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་རང་གི་འོག་ལ་ཡ་ཚན་པ་ཁག་བརྒྱད་ཡོད་རེད། དེ་ནང་ལོགས་ནས་གཙོ་བོ་འདྲ་བོ་ཅིག་ཞུས་པ་ཡིན་ན་ད་ལྟ་ཁང་ཁྱིམ་ཟུར་བཀག་ཟེར་ནས་ད་ལྟའི་གི་ཀོ་རན་ཊིན་གྱི་གནས་སྟངས་དེ་ལ་ཡ། རྩ་བའི་ད་ལྟ་རྒྱ་གར་ནང་ལོགས་ལ་ས་གནས་26ནང་ལོགས་ལ་ཁང་ཁྱིམ་ཟུར་བཀག་ཞུ་བསྡད་པ་རེད་ཤག་དེའི་ནང་ལོགས་ནས་གཙོ་བོ་འདྲ་བོ་ཅིག་མི་371ཅིག་ཨ་ནི་སོ་སོ་རང་ཁྱིམ་ལ་ཡ་ཁང་ཁྱིམ་ཟུར་འགོག་བྱས་ནས་བཞུགས་བསྡད་པའི་གནས་སྟངས་དང་། ཨ་ནི་ད་ལྟ་མི་གྲངས་128ཅིག་ད་ལྟ་བོད་མིའི་སྒྲིག་འཛུགས་ནས་ཡ་མཐུན་རྐྱེན་སྦྱར་བའི་གི་ད་ལྟ་ཁང་པ་དེའི་ནང་ལོགས་ལ་ཡ་ཨ་ནི་འདུག་བྱས་ནས་འགོག་ཡས་བྱས་ནས་ད་ལྟ་ཟུར་འཇོག་གནང་བཞིན་པའི་གནས་ཚུལ་དེ་ད་ལྟ་འཕྲོད་བསྟེན་ལས་ཁུངས་ཀྱི་ཁང་ཁྱིམ་ཟུར་བཀག་གི་སྡེ་ཚན། སྟངས་འཛིན་སྡེ་ཚན་འདི་ནས་འདུག་ཟེར་ནས་གནས་ཚུལ་འབྱོར་བ་གཞིར་བཟུང་དུ་མ་ཞུས་ཡིན། ཨ་ནི་འདི་ནང་བཞིན་ད་ལྟ་ང་ཚོ་དབུས་དང་ས་གནས་ལ་ཡ་ད་ལྟ་གཙོ་བོ་འདྲ་བོ་ཅིག་ད་ཚ་བ་ཡོད་མེད་ལྟ་ཡ། འདི་ནང་བཞིན་ཆམ་ཚད་དང་གློ་དང་གློ་རྒྱབ་ཀྱི་ཡོད་མེད་དང་འདི་འདྲའི་གི་ད་ནད་རྟགས་ཡོད་མེད་བརྟག་ཞིབ་ཅིག་ང་ཚོ་ད་ཟླ་བ་གཅིག་སྔོན་ནས་འདུག་ཟེར་ནས་འགོ་བཙུགས་བྱས་ནས་འགྲོ་བསྡད་ཡོད་རེད། ད་ད་ལྟ་བདུན་ཕྲག་འདིའི་ནང་ལོགས་ལ། གངས་སྐྱིད་ཀྱི་ལས་བྱེད་རེད། དེ་ནང་བཞིན་ཉེ་འགྲམ་བོད་མི་རེད། ཨ་ནི་གཙོ་བོ་འདྲ་བོ་ཞིག་ད་རིང་གི་བདུན་ཕྲག་འདིའི་ནང་ལོགས་ལ་ཡ་སྨན་རྩིས་ཁང་ནང་ལོགས་ལ་ལས་བྱེད་གྲངས་424དང་། ཨ་ནི་རྡ་རམ་ས་ལ་མེག་ལོར་ཁུལ་ལ་ཡ་མི་གྲངས་1259བྱས་ནས་ཁྱོན་ད་ད་ལྟ་དེ་མི་གྲངས་2648ཙམ་ལ་ཚ་བ་ཡོད་མེད་ན་ཚ་བརྟག་ཞིབ་བྱས་ཡ་རེད། དེ་ནང་བཞིན་གྱི་ད་ཆམ་པ་ལ་སོགས་པ་གི་ནད་རྟགས་ཡོད་མེད་དེ་ཚོ་སྔོན་ཚུད་ཀྱི་ད་ལྟ་བྱུང་བ་ག་རེ་ག་རེ་ཡོད་མེད་དེ་གས་དེ་འདུག་བཞིན་བརྟག་ཞིབ་བྱས་པ་རེད། ཡིན་ནའི་ད་ལྟ་2600དེའི་ནང་ལོགས་ལ་དམིགས་བསལ་གྱི་ད་ནད་རྟགས་ཐོན་པ་དེ་འདྲས་གས་བྱུང་མི་འདུག་འོ་དེ་གཅིག་ཞུ་ཡས་ཡིན། རྩ་བའི་ནད་གཞི་དེ་ནད་རྟགས་མེད་པའི་ཐོག་ནས་ཨ་སིམ་ཊོ་མེ་ཊིག་ཟེར་ནས་ནད་རྟགས་མེད་པའི་གི་ཐོག་ནས་ཡང་མངོན་གསལ་དོད་པོ་དེ་འདྲས་ཡོང་བསྡད་ཀྱི་ཡོད་རེད། ཡིན་ནའི་གི་དེ་ཚོ་ལྟ་ཡ་དེ་ཡང་སྔོན་འགྲོའི་གི་ད་སྔོན་འགོག་གི་ཚུལ་རང་གཞིར་བཟུང་གི་ད་ལྟ་ང་ཚོ་ད་ལྟ་འཕྲོད་བསྟེན་ལས་ཁུངས་ཀྱི་སྨན་ཞབས་པ་རེད། འདུག་བྱས་ནས་ད་ལྟ་ས་གནས་ཁག་ལ་འདུག་བྱས་ནས་ད་ནད་རྟགས་ཡོད་མེད་ཀྱི་རྟོག་ཞིབ་དེ་འདུག་གནང་བཞིན་པ་རེད་ཤག་ད་ད་ལྟ་ས་གནས་ཁག་ལ་ཆ་བཞག་པ་ཡིན་ན་རྒྱ་གར་ནང་ལོགས་ལ་ཡ་བོད་མིའི་གཞིས་ཆགས་གྲངས་32ནང་དང་ཨ་ནི་བལ་ཡུལ་ནང་ལ་ཡ་ས་གནས་གྲངས་བཞི་བྱས། ཁྱོན་ད་བར་དུ་ལ་ཡ་མི་གྲངས་34269ཙམ་ཅིག་ལ་ཨ་ནི་ད་ལྟ་ས་གནས་འགོ་འཛིན་ལ་ནས་རེད། ད་ག་ད་ས་གནས་ཀྱི་ད་ལྟ་ཀོ་བིད་19གི་ལས་དོན་ཚོགས་ཆུང་གི་ཚོགས་གཙོ་དབུས་པའི་གི་ད་ལྟ་འཕྲོད་བསྟེན་གྱི་སྨན་ཞབས་པ་དང་རྣམ་པ་གི་དེ་གའི་ཆ་ཚང་ཅིག་གི་ས་གནས་ཁང་ཁྱིམ་སྒོ་ཁ་ལ་ཕྱིན་བྱས་འདུག་ཟིན་ནས་བརྟག་དཔྱད་ཞུས་པའི་གི་གྲངས་ཐོ་དེ་འདུག་ཟིན་ཆགས་བསྡད་ཀྱི་འདུག་ད་དེ་ནས་གསུམ་པ་དེ་གསོ་རིག་ལུས་སེམས་ནུས་གསོའི་སྨན་དེ་གཙོ་བོ་འདྲ་བོ་ཞིག་ད་ལྟ་ཁ་སང་ཉི་མ་གསལ་བསྒྲགས་སོང་བ་ནང་བཞིན་གྱི་ས་གནས་ཁག་26ནང་ལོགས་ལ་ད་ལྟ་མི་426ཙམ་ཞིག་ལ་ལུས་སེམས་ནུས་གསོའི་སྨན་དེ་རིན་མེད་ཐོག་ནས་འདུག་སེ་མར་འགྲེམས་སྤེལ་གནང་ཟིན་ཤག་འདི་ནང་ལོགས་ཡ་ཕན་སྐྱེད་འགེངས་ཤོག་བཀང་བ་དེ་མི་གྲངས་222འདུག་བྱས་ནས་ཆགས་བསྡད་ཀྱི་འདུག་ཨ་ནི་ད་ལྟའི་ཆ་ལ་ཡ་ཨ་ནི་རྒྱ་གར་ནས་ཡ་རྒྱལ་སྤྱི་རྒྱལ་ནང་ལ་གནམ་གྲུའི་གི་འགྲུལ་ལམ་ད་ལྟ་སྒོ་ཕྱེ་མེད་པའི་གི་གནས་སྟངས་ལ་བརྟེན་ནས་ད་ལྟ་བལ་ཡུལ་རེད། དེ་ནང་བཞིན་ཕྱི་རྒྱལ་ཁག་ལ་ཡ་ད་ལྟའི་ཆ་ལ་ད་ལུས་སེམས་ནུས་གསོའི་གི་སྨན་དེ་ག་དེ་བཏང་ ཐུབ་ཀྱི་མི་འདུག་ཟེར་ནས་འདི་ད་ལྟ་གནས་སྟངས་འདུག་སེ་མ་ཡང་བསྐྱར་ཅིག་ཞུ་ཡས་ཡིན། འདི་བྱས་ཨ་ནི་ད་ལྟ་ཆེད་ལས་མི་སྣ་གི་ད་ལྟ་སྡེ་ཚན་ཅིག་ཡོད་རེད། དེའི་ནང་ལོགས་ལ་གཙོ་བོ་གཙོ་བོ་ད་དྭང་ཞབས་བསྡུ་ལེན་བྱེད་ཡ་དེ་རེད། དེ་སྔ་གསལ་བསྒྲགས་སོང་བ་ནང་བཞིན་གྱི་ད་ལྟ་རྒྱ་གར་དང་བལ་ཡུལ་ཁུལ་གྱི་ས་གནས་གྲངས་15་ཙམ་ནས་ཁ་ལོ་པ་གྲངས་16་བྱུང་ཤག་སྨན་ཞབས་པ་66་བྱས། ཁྱོན་བསྡོམས་པའི་དང་བླངས་ད་ལྟ་མི་གྲངས་82་ཙམ་ཞིག་འདུག་ཞུ་ཤག་དེའི་ནང་ལོགས་ནས་སྨན་ཞབས་པ་གྲངས་53་ཞིག་དངོས་སུ་ལས་བགོས་ཟིན་པ་དང་ཁ་ལོ་པ་གྲངས་བཞི་ཅིག་དངོས་སུ་ལས་བགོས་ཟིན་ད་ལྟ་འདུག་ཕྱག་ལས་གནང་གྲུབ་པ་ཅིག་རེད། དེ་གཅིག་ནི་མ་གནས་སྟངས་ཞུ་ཡ་བྱས། དེ་ནས་ས་གནས་ཁག་ལ་ཡང་ནད་ཡམས་སྔོན་འགོག་གི་ལས་དོན་སྤེལ་བ་དེ་ཚོའི་ནང་ལོགས་ལ་ཡང་གཙོ་བོ་གཙོ་བོ་འདྲ་པོ་ཅིག་ད་ལྟ་ང་ཚོ་འདི་རེད་ཤག་ས་གནས་ལ་ཡང་ཕྱི་ལོགས་ནས་མི་ཕྱི་མི་ཕེབས་མཁན་དེ་ཚོ་ལ་ཟུར་འཇོག་བྱེད་ཡ་དེ་ད་ལྟ་སྔོན་འགྲོའི་གི་ད་ཅིག་ནད་གཞི་ནད་ཡམས་དེ་སྔོན་འགོག་བྱེད་ཡ་གལ་ཆེ་ཤོས་འདྲ་པོ་ཅིག་ཡིན་དུས་ཀ་ནས་ཕྱི་ལོགས་ད་ད་ལྟ་རྒྱ་གར་ནང་ལོགས་ལ་ཡིན་ན་རྫོང་རེད། ད་ལྟ་མཚོན་རྟགས་གསུམ་གྱི་གང་ལྟར་ཁུངས་ག་བ་ནས་ག་བ་ནས་ཡོང་གི་ཡོད་མེད་དེ་གས་དེ་ཆ་ཚང་ཅིག་དབྱེ་བ་ཕྱེ་བའི་ཐོག་ནས་འདུག་ཟེར་ནས་གཞིས་ཆགས་ཁག་ལ་ཡ་ཁང་ཁྱིམ་ཟུར་བཀག་འདུག་ཟེར་ནས་དང་ཡང་བོད་མིའི་སྒྲིག་འཛུགས་ནས་ཡ་འདུག་ཟེར་ནས་ཁང་ཁྱིམ་ཟུར་བཀག་གི་ཆེད་དུ་ཁང་པའི་མཐུན་རྐྱེན་བསྐྲུན་བཞག་པ་དེ་འདྲས་ཡོད་པ་ནང་ལས་ས་གནས་ཁག་36་ནང་ལོགས་ལ་ཁྱོན་ནས་ད་ད་ལྟ་ཉལ་ཁྲི་836་ཙམ་ཅིག་གོ་སྒྲིག་བྱེད་ཐུབ་ནས་ད་ལྟའི་ཆ་ལ་ས་གནས་ཁག་ཅིག་ནང་ལོགས་ལ་དངོས་སུ་ད་ཟུར་འགོག་གི་འདུག་ཞུ་བཞིན་པའི་གནས་སྟངས་ཅིག་རེད་ཤག་འདི་གཅིག་བྱས། ཨ་ནི་ད་ལྟ་འདི་ལ་ཡང་ད་ལྟ་ད་རིང་འཕྲོད་བསྟེན་བཀའ་བློན་མཆོག་ནས་གསུངས་པ་ནང་བཞིན་གྱི་ད་རིང་ཟླ་བ་5་པའི་ཚེས་21་ཉིན་མོ་དེ་ལ་ཡང་བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་ནས་གསལ་བསྒྲགས་རེ་ལམ་སྟོན་གནང་བ་ནང་བཞིན་གྱི་ཨ་ནི་ད་རིང་བོད་མིའི་འདུས་སྡོད་བྱེད་ས་ད་ལྟ་གཞི་རྒྱ་ཆེ་བའི་ལས་འགུལ་ཟེར་ནས་ད་གཙོ་བོ་གཙོ་བོ་འདྲ་པོ་ཅིག་སྔོན་འགོག་ལས་དོན་རང་རེད། དེ་ཡིན་དུས་ཀ་ནས་ད་ལྟ་བོད་མིའི་གཞིས་ཆགས་ད་ལྟ་ཚོན་མདོག་དམར་རྟགས་ཅན་གྱི་རྫོང་ནང་ཡོད་པའི་གི་གཞིས་ཆགས་ཁག་དེ་ཚོ་ལ་ཡང་གཞིས་ཆགས་ཕྱི་ནང་ཚང་མ་ལ་འདུག་སེ་དུག་སེལ་སེ་ནི་ཊའི་ཛི་གནང་ཡ་དེ་རེད། འདི་ལས་དོན་དེ་སྤེལ་ཡོད་རེད། འདི་ནང་བཞིན་གྱི་ད་ས་གནས་ཁ་ཤས་ཅིག་ཡང་ཚོན་མདོག་ལི་ཝང་གི་ཁོངས་ལ་ཡ་རྫོང་གི་ནང་ལོགས་ལ་ཡོད་པ་དེ་འདྲས་ཡོད་རེད། དེ་ཚོ་ཡིན་ནའི་གཙོ་བོ་གཙོ་བོ་འདྲ་པོ་ཅིག་སུམ་མདོ་ཁག་དང་བཞི་མདོ་ཁག་དེ་བཞིན་གྱི་མི་མང་འདུ་འཛོམས་ཆེ་ས་དེ་ཚོ་ལ་ཡ་དུག་སེལ་གནང་དགོས་ཡ་གི་ལམ་སྟོན་གནང་བ་ནང་བཞིན་གྱི་ཨ་ནི་ས་གནས་ཁག་ལ་འདུག་སེ་གྲུབ་ཟིན་པ་རེད་ཤག་དེ་ནང་བཞིན་གྱི་ད་ལྟ་ཚོན་མདོག་ལྗང་ཁུ་ཟེར་ནས་ད་ད་ལྟ་དམིགས་བསལ་གྱི་ད་རྫོང་ཁག་ཁ་ཤས་ནང་ལོགས་ལ་དམིགས་བསལ་ནད་ཡམས་ནད་པ་དེ་འདྲ་ཐོན་མེད་དུས་ཀ་ནས་ཚོན་མདོག་ལྗང་ཁུ་ཅན་གྱི་ད་དེ་ཚོ་ནང་ལོགས་ལ་བོད་མིའི་གཞིས་ཆགས་ཡོད་པ་དེ་ཚོ་དམིགས་བསལ་གྱི་ད་དུག་སེལ་བྱས་ནས་མ་བྱས་ནས་གནས་སྟངས་ལ་ལྟ་གི་གཟིགས་ཀྱི་གཟིགས་ཀྱི་གནང་བྱས་ག་འདྲ་གནང་ཡ་ཡིན་པ། ད་རིང་གི་ཉིན་མོ་དེ་ལ་ད་ལྟའི་གི་གཞི་རྒྱ་ཆེ་བའི་གི་དུག་སེལ་གྱི་ལས་གཞི་དེ་འདུག་སེ་ནས་འགྲོ་བ་རེད་ཟེར་ནས་དེ་ཅིག་མ་ཞུ་ཡས་ཡིན། ཨ་ནི་ད་ནི་ངའི་དོན་ཚན་བཞི་པ་དེ་ལ་གཙོ་བོ་གཙོ་བོ་འདྲ་པོ་ཞིག་རྒྱ་གར་དབུས་སའི་གཞུང་ནས་བཀོད་ཁྱབ་ལམ་སྟོན་དེ་འདྲའི་ཁག་ད་རིང་གི་ད་ཁྱིམ་སྡོད་བཀའ་རྒྱ་ཟེར་ནས་རེད། ད་ལྟ་འགྲོ་འོང་བཀའ་རྒྱ་སྒོ་རྒྱ་བསྡམས་པའི་དུས་ཚོད་དེ་ནང་ལོགས་ལ་ཡ་ཨ་ནི་བཀོད་ཁྱབ་ཁག་གལ་ཆེ་བ་ཆེ་བ་ནང་རྒྱ་གར་དབུས་ནང་སྲིད་ལས་ཁུངས་ནང་སྲིད་ལྷན་ཁང་ནས་རེད། དེ་ནང་བཞིན་རྒྱ་གར་ད་ད་ལྟ་ང་ཚོ་བོད་མིའི་གི་འབྲེལ་བ་བྱེད་ས་ལྡི་ལི། རྒྱ་གར་རྒྱལ་ས་ལྡི་ལི་རེད། དེ་ནང་བཞིན་རྒྱ་གར་བྱང་ཕྱོགས་ཧི་མ་ཅལ་མངའ་སྡེ་རེད། དེ་ནང་བཞིན་རྒྱ་གར་ལྷོ་ཕྱོགས་ཀར་ན་ཊ་ཀ་ཁུལ་ལ་ཡ་ཨ་ནི་གསལ་བསྒྲགས་ག་རེ་ག་རེ་སྤེལ་ཡོད་མེད་དེ་གས་དེ་ངས་ཌོག་ཊར་ད་ལྟ་སྨན་པ་བསྟན་འཛིན་རྣམ་གྲོལ་ལགས་ལ་ཏོག་ཙམ་མདོར་བསྡུས་ཅིག་གསུང་རོགས་གནང་ཟེར་ནས་ཞུ་ཡས་ཡིན། བཀྲ་ཤིས་བདེ་ལེགས། ད་ཉེ་ཆར་རྒྱ་གར་དབུས་གཞུང་གིས་འགྲོ་འོང་བཀག་སྡོམ་རིམ་པ་བཞི་པ་བདུན་ཕྲག་གཉིས་རིང་ག་སྤྱི་ཟླ་5་པའི་ཚེས་31་བར་དུ་ལག་བསྟར་འདི་བྱས་ཡོད། གསལ་བསྒྲགས་བྱས་ཡོད་རེད། ད་འདི་གཞི་བཟུང་གིས་ང་ཚོའི་རྒྱ་གར་ནང་ལོགས་ལ་ས་གནས་འདི་ནི་གྲངས་འབོར་ན་ཚའི་གི་དེ་གྲངས་འབོར་ལ་གཞི་བཞག་ནས་དབྱེ་བ་གསུམ་ལ་ཕྱེ་ཡོད་རེད། ད་ན་ཚ་མང་པོ་མང་ཤོས་ཡོད་ས་ས་གནས་འདི་དམར་པོ་རེཌ་ཛོན་བྱས། ན་ཚ་ཉུང་ཉུང་མིན་ན་མེད་རྒྱུ་ས་ཆ་དེ་ལ་ཨ་ནི་ལྗང་གུ་ཛོན་གི་རིན་ཛོན་བྱས། འདི་ནི་འབྲིང་ཙམ་ཡོད་ས་ན་ཚ་དེ་ས་གནས་དེ་ལ་ཨོ་རེན་ཇི་ལི་ཝང་ཛོན་དེ་འདུག་དབྱེ་བ་ཕྱེ་ཡོད་རེད། ད་འདི་སྒང་ལ་ག་རེ་བྱས་ཡོད་ལབ་ན་ས་གནས་དམར་པོ་དང་ལི་ཝང་ནང་ལོགས་ལ་ད་ན་ཚ་མང་ང་ཡོད་རེད་ལབ་དགོས་རེད། ད་འདི་མང་པོ་ཡོད་རེད་དེ་ཡིན་ནའི་སྤྱི་ཡོངས་ཀྱི་ད་ས་ཆ་ཆ་ཚང་དེ་ལ་གཅིག་པ་ན་ཚ་གཅིག་པ་མང་པོ་ཡོད་རེད་ལབ་ན་ཡོད་མ་རེད། ད་འདི་རྐྱེན་གྱིས་ན་ཚ་དམར་པོ་དང་ལི་ཝང་གི་ནང་ལོགས་ལ་ན་ཚ་ག་པར་མང་ང་ཡོད་མེད་དེ་ཚོ་རྩད་ཆོད། དེ་ཕྱིན་ནས་དམིགས་བསལ་གྱི་ན་ཚ་མང་པོ་ཡོད་ས་ས་ཆ་དེ་ཁོང་ཚོ་གིས་ལོགས་སུ་བཏོན་ནས་ཁོང་ཚོ་ལ་དེ་ས་ཆ་དེ་ལ་ཀོན་ཊེན་མེན་ཊི་ཛོན་ལབ་ནས་ལོགས་ཀ་ཅིག་དབྱེ་བ་ཕྱེ་ཤག་དེ་ཀོན་ཊེན་མེན་ཊི་ཛོན་དེ་གལ་ཆེན་པོ་ག་རེ་བྱས་ནས་ཆགས་ཀྱི་འདུག་ཞུ་བ་ར་བྱས་ན། ད་དེའི་ནང་ལོགས་ལ་ང་ཚོ་གི་ཚུད་པའི་ད་མི་དེ་ཚོ་སྨན་བཅོས་དང་ནི་ཟབ་དཔྱད་ཆེད་དུ་མ་གཏོགས་ཕྱི་ལོགས་འགྲོ་ཆོག་གི་ཡོད་མ་རེད། གཞན་པ་ཚང་མ་ནང་ལ་བཞུགས་ཡས་བྱས། འདི་ནི་འདི་ས་ཆ་འདི་ཀོན་ཊེན་མེན་ཊི་ཛོན་འདི་འཛུལ་ས་སྒོ་གཅིག་བྱས། ཐོན་ས་སྒོ་གཅིག་འདི་རང་རེད། འདི་སྒོ་གཉིས་འདི་ལ་ཨ་ནི་རྒྱ་གར་གཞུང་གི་དམིགས་བསལ་གྱི་ལས་བྱེད་ བཏང་ནས་མིང་དང་ཨ་ནི་སོ་སོ་གི་ཁྲག་ཤེད་འདི་ཚ་བ་བྱས་ནད་རྟགས་འདུག་མི་འདུག་ཚང་མ་ཐོ་རྒྱག་དགོས་རེད། འདི་བྱས་ཨ་ནི་འདི་ནི། ད་འདི་གཙོ་བོ་containment zone ནང་ལ་ཡང་ག་རེ་བྱེད་ཀྱི་འདུག་ཞུ་ར་བྱས་ན། འདི་ད་ན་ཚ་ཐོན་རྒྱུ་ད་མི་དེ་ཚོ་ད་ག་པར་འབྲེལ་བ་བྱུང་ཡོད་མེད་དེ་ཚོ་ཚང་མ་རྩད་གཅོད་བྱེད། Contact tracing ལབ་ར་འདི་བྱས། འདི་ནང་ལོགས་ལ་ག་པར་ག་པར་ནང་ད་དམིགས་བསལ་གྱི་ལས་བྱེད་བསྐོས་ནས། འཕྲོད་བསྟེན་ལས་བྱེད་བསྐོས་ནས་ས་གནས་འདི་ནང་ལོགས་ལ་containment zone ནང་མི་ཕེབས་ནས་མི་ཁང་པ་རེ་རེ་ལ་འགྲོ་ནས་ཨ་ནི་ནད་རྟགས་འདུག་མི་འདུག་སྐད་ཆ་དྲིས། ཚ་བ་ལྟ། ད་དེ་འདྲའི་ཚང་མ་བརྟག་དཔྱད་ཞིབ་ཕྲ་བྱས་ནས་དེ་ང་ཚོ་གལ་སྲིད་དོགས་པ་ར་ཅིག་ཡོད་ར་བྱས་ན་ལམ་སང་ཨ་ནི་བརྟག་དཔྱད་བྱས་ན་ཚ་འདུག་མི་འདུག་ཐག་ཆོད་བྱས་ཡོད་རེད། དེ་བྱས་ད་དེའི་རྗེས་སུ་དེ་containment zone གི་ཕྱི་ལོགས་དེ་ལ་རང་ད་སྲན་རྩེ་ལབ་ར་དེའི་ཕྱི་ལོགས་དེ་ལ་buffer zone ལབ། ད་དེ་གི་གལ་ཆེན་པོ་ག་རེ་ཆགས་ཡོད་ལབ་ན་དེ་buffer zone དེ་ང་ཚོ་ན་ཚ་མང་པོ་ཡོད་ས་containment zone ཞུ་རེད། དེ་དང་ཨ་ནི་ན་ཚ་མེད་སའི་ས་ཆ་གཉིས་ཀྱི་བར་དེ་ཆགས་ཀྱི་འདུག་ད་དེ་ལ་གལ་སྲིད་ད་ན་ཚ་ཡོང་བའི་གི་ཉེན་ཁ་ཆེན་པོ་ཡོད་རེད། གལ་སྲིད་containment zone ནས་ན་ཚ་འདི་འདུག་buffer zone ལ་འགོས་པ་ར་བྱས་ན་དེ་ནི་ན་ཚ་མེད་ས་ས་ཆ་འདི་འདུག་ཁྱབ་ཡ་གི་ཉེན་ཁ་ཡོད་རེད། དེ་འདི་ཚོ་ཡོང་ན་ཚ་ད་ས་ཆ་འདི་གལ་ཆེན་པོ་འདུག་བསམ་ནས་རྒྱ་གར་གཞུང་གིས་ད་དམིགས་བསལ་གྱི་ད་དེ་buffer zone དེ་ལ་ཡང་དོ་སྣང་ཤུགས་ཆེན་པོ་བྱས་བྱས་དེ་ནང་ལོགས་ལ་ཨ་ནི་བརྟག་དཔྱད་ནད་རྟགས་དེ་ཚོ་ཚང་མ་ཡང་སེ་ཡང་སེ་མི་དེ་buffer zone ནང་ཡོད་རྒྱུ་སྨན་ཁང་ཁག་ལ་ལས་འགན་སྤྲད་ནས་བརྟག་དཔྱད་བྱས་དང་ཨ་ནི་དོགས་པ་ཡོད་པ་དང་ལམ་སང་བརྟག་དཔྱད་བྱས་དེ་ཁོང་ཚོས་ལས་འགན་སྤྲད་བཞག་ཡོད་རེད། འདི་བྱས། ད་ཧ་ད་འགྲོ་འོང་བཀག་སྡོམ་དང་རིམ་པ་བཞི་པ་ནང་ལ་རྒྱ་གར་རྒྱལ་ཡོངས་ལ་ག་རེ་བྱེད་ཆོག་དང་མ་ཆོག་འདི་སྐོར་ལ་ཅིག་ད་མདོར་བསྡུས་ཅིག་ཞུ་ཡས་ཡིན། ད་རྒྱ་གར་རྒྱལ་ཡོངས་ནང་ལ་ལས་དོན་བྱེད་མ་ཆོག་པ་འདི་ག་རེ་ཅིག་རེད་ལབ་ན། དང་པོ་འདི་ལ་ང་ཚོ་གི་ང་ཚོ་མེ་ཊྲོ་གི་ཨ་ནི་ཡར་མར་འགྲོ་བའི་ས་གནས་འདི་མངའ་སྡེ་སོ་སོ་གི་མེ་ཊྲོ་འདི་ཚོ་ཨ་ནི་ད་ལྟའི་ཡར་མར་འགྲོ་བའི་གི་ཆོག་མཆན་རག་མི་འདུག་འདི་བྱས་འདི་ནི་གནམ་གྲུ་ད་ལྟ་ཆ་ནས་གནམ་གྲུ་ད་ནད་མནར་ཛ་དྲག་དང་ད་སྨན་བཅོས་ཡོ་བྱད་ད་སྐྱེལ་རྒྱུ་འདི་འདི་ལས་གཞན་པ་ང་ཚོ་གི་ནམ་རྒྱུན་ཕྱི་རྒྱལ་ནས་ཚུར་ཕེབས་ཡ་དང་རྒྱ་གར་ནས་ཕྱི་ལོགས་འགྲོ་ཡ་དང་འདི་གཅིག་པུ་མིན་པ་རྒྱ་གར་ནང་ཁུལ་ལ་ད་ཡར་མར་གནམ་གྲུ་ཐོག་ནས་ཡར་འཕུར་ཡ་ཆོག་མཆན་འདི་ད་ལྟ་བར་དུ་སྤྲད་ཡོད་མ་རེད། དེ་བྱས་འདི་ནི་སློབ་གྲྭ་བྱས་མཐོ་རིམ་སློབ་གྲྭ་དང་ནི་ད་སྦྱོང་བརྡར་ཁང་ད་coaching institute ལབ་ར་འདི་ཚོ་ད་ལྟ་ཡང་ནི་སྒོ་ཕྱེ་ཆོག་གི་ཡོད་མ་རེད། དེ་བྱས་འདི་ནི་མགྲོན་ཁང་གི་སྒོ་ཕྱེ་ཆོག་གི་མ་རེད། དེ་ནི་ཟ་ཁང་འདི་ཚོ་སྒོ་ཕྱེ་ཆོག་གི་རེད། ཡིན་ནའི་ནམ་རྒྱུན་ནང་བཞིན་ཟ་ཁང་ནང་ལ་འདུག་མ་མི་ཟ་ཁང་ལ་ཞུགས་ནས་ཁ་ལག་ཟ་ཡ་འདི་ཕྱེ་ཆོག་གི་མ་རེད། ཡིན་ནའི་ནང་ལ་སྐྱེལ་ཡ་འདི་ཆོག་མཆན་སྤྲད་ཡོད་རེད། དེ་བྱས་འདི་ནི་ང་ཚོ་གི་གློག་བརྙན་ཁང་cinema hall བྱས་འདི་ནི་ཉོ་ཆ་རྒྱག་ས་mall, shopping mall ར་འདི་དང་ཨ་ནི་ང་ཚོ་གི་ད་ལུས་རྩལ་རྩེ་ས་ཁང་པ་gym བྱས་འདི་ནི་གཟུགས་པོ་འཁྲུད་སའི་གི་ས་ཆ་swimming pool དང་ད་འདི་འདྲའི་འཆམ་འཆམ་ད་འགྲོ་ཡས་ཀྱི་ང་ཚོ་ལྡུམ་ར་park ལབ་ར་འདི་འདྲའི་དང་ཨ་ནི་auditorium འདི་ཚོགས་ཁང་འདི་ཚོ་ད་ལྟའི་གི་སྒོ་ཕྱེ་ཡས་ཀྱི་ཆོག་མཆན་སྤྲད་མི་འདུག་སྤྲད་ཡོད་མ་རེད། ད་འདི་ནི་ཡིན་ནའི་གི་ང་ཚོ་གི་ད་རྩེད་མོ་ཁང་ད་sports complex རེད། འདི་དང་ཨ་ནི་stadium རྩེད་ར་འདི་ཚོ་ད་ལྟའི་ང་ཚོ་གི་སྒོ་ཕྱེ་ཡས་ཀྱི་ཆོག་མཆན་སྤྲད་ཤག་སྤྲད་ཡོད་རེད། ད་ཡིན་ནའི་གི་ང་ཚོ་འདི་ཚོ་ལ་ལྟད་མོ་བ་འདི་ཚོ་ཧ་ད་ཆ་ནས་འགྲོ་ཆོག་གི་མ་རེད། འདི་བྱས་ད་འདི་མཉམ་དུ་ང་ཚོ་ད་མི་ད་འདི་ངེས་ལས་ཀྱི་ད་ད་ལྟ་ཡིན་ན་ཡང་མི་མང་པོ་ཅིག་ད་ཅིག་འཛོམས་འཛོམས་བྱས། ག་རེ་ཐོག་ནས་ཡིན་ནའི་རེད། ཆོས་ལུགས་ཐོག་ནས་ད་བྱེད་སྒོ་ཡིན་ནའི་རེད། ད་ཆབ་སྲིད་ཀྱི་བྱེད་སྒོ་ཡིན་ནའི་འདི་ཚོ་ད་ལྟའི་མུ་མཐུད་ནས་ཨ་ནི་མི་མང་པོ་འཛོམས་ཡ་འདི་ད་ལྟའི་གི་བྱེད་ཆོག་མི་འདུག་བྱེད་ཆོག་ཡོད་མ་རེད། འདི་བྱས་ད་འདི་མཉམ་དུ་ང་ཚོ་གི་ད་དམིགས་བསལ་གྱི་འབོད་སྐུལ་འདི་ང་ཚོ་ལོ་ན་བགྲེས་པ་ད་ལོ་65གི་ཡན་འདབ་བྱས། འདི་ནི་ལོ་10གི་འོ་མ་འདབ་འདི་བྱས། ཨ་ནི་འདི་ནི་སྐྱེ་དམན་སྤུ་གུ་ཡོད་མཁན་འདི་དང་ད་ནམ་རྒྱུན་དུ་ན་ཚ་ཁྲག་ཤེད་གཅིན་སྙི་སྙིང་དང་ཨ་ནི་མཁལ་མ་ལ་ན་ཚ་ཡོད་མཁན་འདི་ཚོ་དམིགས་བསལ་གྱི་ནང་ལ་བཞུགས་རོགས་བྱས་ཞུ་ཡས་དང་ཕྱི་ལོགས་ལ་གལ་སྲིད་ད་སྨན་བཅོས་ཐོག་ནས་དང་ཟབ་སྦྱོང་ཐོག་ནས་ད་དགོས་ཡོད་ན་མེད་ཕྱི་ལོགས་མ་ཐོན་ཡས་དེ་རེད་ཤག་འདིའི་མཉམ་དུ་ད་འདི་ཚོ་ཚང་མ་བྱེད་མ་ཆོག་པ་འདི་རེད། ད་ད་ལྟ་ལས་དོན་ག་རེ་བྱེད་ཆོག་གི་ཡོད་རེད་ཞུ་བ་རེད་བྱས་ན། ད་འདི་ཚོ་དང་པོ་འདི་མངའ་སྡེ་ནང་ལོགས་ལ་ང་ཚོ་གི་བཱས་ཡར་མར་མངའ་སྡེ་ཁོ་རང་ནང་ལོགས་ལ་འགྲོ་ཡས་འདི་རྒྱ་གར་གཞུང་གིས་ད་སྤྱི་ཡོངས་ཀྱི་ང་ཚོ་འགྲོ་ཆོག་གི་ཡོད་རེད་ལབ་ནས་གསལ་བསྒྲགས་བྱས་ཡོད་རེད། ད་ཡིན་ནའི་འདི་བྱས་འདི་མཉམ་དུ་ང་ཚོ་མངའ་སྡེ་གཅིག་ནས་གཅིག་གཞན་པ་ལ་ཨ་ནི་བཱས་དང་ད་གླ་འཁོར་ཆུང་བ་འདི་ཚོ་འགྲོ་ཆོག་གི་ཡོད་རེད་ལབ། ཡིན་ནའི་འདི་འགྲོ་བའི་ཆེད་དུ་ང་ཚོ་མངའ་སྡེ་ད་ལྟ་ཐོན་ས་དང་ཨ་ནི་ འགྲོ་སའི་མངའ་སྡེ་འདི་ཚོ་གཉིས་བར་ལ་ཨ་ནི་ཁོང་ཚོ་གིས་ད་བཀའ་འཁྲོལ་སྤྲད་ན་མི་ཤེས་ང་ཚོ་གིས་མ་གཏོགས་འདུག་འགྲོ་ཆོག་གི་ཡོད་མ་རེད། ད་ཡིན་ནའི་འདི་ང་ཚོ་རྒྱ་གར་གཞུང་སྤྱི་ཡོངས་ཀྱིས་ད་འདུག་བྱེད་ཆོག་གི་ཡོད་རེད་ལབ་ནས་ཞུས་ཡོད་རེད། ཡིན་ནའི་གི་མཐའ་མ་ཐག་གཅོད་འདི་ད་མངའ་སྡེ་ནང་ལ་ང་ཚོ་བྷས་ཡར་མར་བཏང་གི་ཡིན་མིན་འདི་མངའ་སྡེ་སོ་སོ་རང་ལ་ཨ་ནི་འདི་རྩིས་སྤྲད་ཡོད་རེད། ཐག་གཅོད་བྱེད་ཡས་ཀྱི། འདི་བྱས་ད་འདི་ནི་འདི་གཉིས་ལ་ཞུ་བ་ནང་བཞིན་རེད། ང་ཚོ་ས་ཆ་ཚང་མ་ཀོན་ཊེན་མེན་ཊི་བྱས་བྷ་ཕར་བྱས་ལྗང་གུ་དང་དམར་པོ་བྱས་ཨ་ནི་ལི་ཝང་དེ་ཚོ་འདི་སྔོན་ལ་ཡིན་ན་ལོག་ཌའུན་ད་ལྟ་འགྲོ་འོང་བཀག་སྡོམ་གསུམ་པ་དེ་ལ་རྒྱ་གར་དབུས་གཞུང་གིས་འདུག་དབྱེ་བ་ཕྱེ་བཞག་རེད། ད་ཡིན་ནའི་ད་ལྟ་དེ་ལ་དམིགས་བསལ་གྱི་ང་ཚོ་ད་མངའ་སྡེ་གཞུང་ལ་ཨ་ནི་དབང་ཆ་སྤྲད་ནས་མངའ་སྡེ་གཞུང་རང་གི་སོ་སོའི་གི་མངའ་སྡེ་ལ་ན་ཚ་ག་འདྲ་འདུག་འདི་མང་ཉུང་གི་ལ་གཞི་བཞག་ནས་འདུག་མངའ་སྡེ་ཛོན་གཞན་ལོགས་ཀ་ལོགས་ཀ་ནང་ལོགས་ལ་འདུག་དབྱེ་བ་ཕྱེ་རེད་ཤག་ད་འདི་ཛོན་ཀོན་ཊེན་མེན་ཊི་དང་བྷ་ཕར་ནང་ག་རེ་བྱེད་ཆོག་བྱེད་མ་ཆོག་འདི་ཚོ་ཚང་མ་ང་ཚོ་གི་ཨ་ནི་འདི་ངེད་ལ་ཞུ་ཡ་རེད། གཅིག་པ་བྱས། ད་འདི་ནི་གཅིག་ག་རེ་འདུག་ལབ་ན་དགོང་དག་ད་ཆུ་ཚོད་7པ་ནས་ཞོགས་ཀའི་ཆུ་ཚོད་7པ་བར་དུ་ད་ནང་གི་ཕྱི་ལོགས་ལ་ཐོན་ཡ་མི་འདུག་དེ་བྱས། འདི་རང་ཞིག་རེད། ད་འདི་ཚོ་ད་ལྟ་འདི་ངེད་ལ་ད་ཞུ་བ་ནང་བཞིན་ད་བྱེད་སྒོ་ག་རེ་བྱེད་མ་ཆོག་པ་འདི་ཚོ་ད་འདི་ཕུད་པས་ནི་ད་གཞན་པ་ཚང་མ་ང་ཚོ་གི་ད་བྱེད་སྒོ་འདི་བྱེད་ཆོག་གི་ཡོད་རེད། ད་ཡིན་ནའི་ད་ང་ཚོ་ཀོན་ཊེན་མེན་ཊི་ཛོན་ལ་ཡིན་ན་ག་རེ་ཡིན་ནའི་ད་ཨེ་སེན་ཤལ་ལབ་ན་ད་ང་ཚོ་གི་ཅིག་ཟབ་ཆོས་དང་སྨན་བཅོས་དང་འབྲེལ་བ་ཡོད་ན་མི་ཕྱི་ལོགས་ཐོན་ཆོག་གི་ཡོད་མ་རེད། དེ་བྱས་ད་འདི་ཚོ་ཚང་མ་ང་ཚོ་གི་ད་རྒྱ་གར་གཞུང་གི་འདུག་ཅིག་རྒྱ་གར་རྒྱལ་ཡོངས་ལ་འདུག་གསུངས་བཞག་ཡོད་རེད། ཡིན་ནའི་མཐའ་མ་དེ་ལ་ང་ཚོ་མངའ་སྡེ་ཁོ་རང་གི་འདི་ཚོ་ཚང་མ་ལག་བྱེད་སྒོ་འདི་བྱེད་ཆོག་ཡ་ད་བྱེད་ཆོག་གི་ཡིན་མིན་འདི་མཐའ་མ་ཐག་གཅོད་འདི་ང་ཚོ་ས་གནས་གཞུང་གི་རང་གི་ཨ་ནི་ཐག་གཅོད་བྱས་རེད་ཤག་འདི་མཉམ་དུ་རྒྱ་གར་གཞུང་གི་ག་རེ་ཞུ་ལབ་ན་ང་ཚོ་གི་ཁ་པར་ནང་ལོགས་ལ་ཨེབ་མཉེན་ཆས་ད་ཨ་རོ་གྱ་སེ་ཏུ་ལབ་ཞིག་འདུག་འདི་ཡིན་གཅིག་མིན་གཅིག་མི་ཚང་མས་ཀྱི་ཁ་པར་ནང་ལོགས་ལ་ཨ་ནི་བེད་སྤྱོད་བཏང་ན་ཨ་ནི་དཔེ་བེད་སྤྱོད་བཏང་རོགས་ལབ་ནས་འབོད་སྐུལ་ཞིག་རེད་ཤག་འདི་བཤད་འདུག་ད་འདི་རེད། ད་ད་ལྟ་འདི་ལབ་རྒྱུ་ཚང་མ་ང་ཚོ་གི་རྒྱ་གར་སྤྱི་ཡོངས་བྱས་ད་འདི་གཉིས་ལ་འདྲ་བ་ནང་བཞིན་རེད། ཡིན་ནའི་ད་ས་གནས་རེ་རེ་སོ་སོ་གི་ད་ན་ཚ་གི་མང་ལོས་ལ་ལྟ་ནི་ཨ་ནི་ག་རེ་བྱེད་ཆོག་གི་ཡོད་མེད་ལ་ཁོང་ཚོ་གི་ཐག་གཅོད་འདི་ལོགས་ཀ་ལོགས་ཀ་བྱས་ཤག་ད་འདི་མངའ་སྡེ་རྒྱ་གར་ནང་སྤྱི་ཡོངས་ཀྱི་མངའ་སྡེ་ཚང་མ་ལ་སོ་སོ་གི་ཅིག་རུལ་ཚང་མ་ལོགས་ཀ་ལོགས་ཀ་རེད་འདུག་ད་དཔེར་ན་ཆ་བཞག་ན་ང་ཚོ་གི་དང་པོ་གཞིས་ཆགས་ད་བོད་པ་མང་པོ་ཡོད་སའི་ས་ཆ་ད་ཅིག་ཀར་ནཱ་ཊ་ཀ་རེ་དཔེ་ཆ་བཞག་ན་ད་འདི་ཚོ་ན་ག་རེ་ལས་དོན་ག་རེ་བྱེད་ཆོག་མ་རེད་ལབ་འདི་ང་ཚོ་འདི་གཉིས་ཀྱི་རྒྱ་གར་སྤྱི་ཡོངས་ཀྱི་ཞུ་བ་ནང་བཞིན་རེད། ད་ག་གཅིག་པ་གཅིག་རྐྱང་རེད་ཤག་ད་ཡིན་ནའི་ད་ག་རེ་བྱེད་ཆོག་གི་རེད་འདི་ནང་ལོགས་ལ་ག་རེ་འདུག་ལབ་ན་ད་ཀར་ནཱ་ཊ་ཀ་མངའ་སྡེ་ར་བྱས་ན་འདི་ནང་ལོགས་ལ་ཨ་ནི་མངའ་སྡེ་ནང་ལོགས་ལ་ཕར་ཚུར་བྷས་ནང་ལོགས་འགྲོ་ཡ་འདི་ཆོག་མཆན་འདུག་འགྲོ་ཆོག་གི་འདུག་འགྲོ་ཆོག་འདི་བྱས་འདི་ནི་ཡིན་ནའི་གི་ཨ་ནི་མངའ་སྡེ་གཅིག་ནས་གཅིག་ལ་འགྲོ་ཡ་འདི་གི་ཡང་ཨ་ནི་གལ་སྲིད་མངའ་སྡེ་འགྲོ་ས་དང་ཨ་ནི་འདི་ཚོ་གཉིས་ཀ་གི་མོས་མཐུན་ཡོད་ན་ཁོང་ཚོ་གི་འགྲོ་ན་འགྲིག་གི་རེད་ལབ་འདུག་ད་འདི་ང་ཚོ་གི་མངའ་སྡེ་ནང་ལོགས་ལ་གི་རྫོང་མང་པོ་ཡོད་རེད། འདི་ཚོ་གི་ཡང་སོ་སོ་གི་ན་ཚ་ག་ཚོད་མང་པོ་འདི་ལ་ད་ཆ་བཞག་ནི་ང་ཚོ་གི་ད་མོ་ཊ་བྷས་འདི་ཚོ་ཡར་མར་འགྲོ་ཆོག་གི་ཡོད་མེད་འདི་རྫོང་ལོགས་ཀ་ལོགས་ཀ་གི་ལོགས་ཀ་ལོགས་ཀ་རེད་ཤག་འདི་བྱས་ན་ཀར་ནཱ་ཊ་ཀ་ནང་ལོགས་ལ་ད་ང་ཚོ་སྐྲ་བཞར་ཁང་ཡ་བར་བར་འདི་འདྲ་དང་ཨ་ནི་མཛེས་བཟོ་ཁང་སེ་ལོན་འདི་ཚོ་སྒོ་ཕྱེ་ཆོག་གི་འདུག་སྒོ་ཕྱེ་གི་ཆོག་མཆན་སྤྲད་ཤག་འདི་བྱས་འདི་ནི་ང་ཚོ་གི་ལྡུམ་ར་པཱརྐ་ལས་ར་འདི་ཚོ་གི་ཨ་ནི་དམིགས་བསལ་གྱི་དུས་ཚོད་ཅིག་ལ་ང་ཚོ་ཕྱེ་གི་ཆོག་མཆན་འདི་སྤྲད་ཤག་འདི་ཀར་ནཱ་ཊ་ཀ་མངའ་སྡེ་བྱས་ན་མངའ་སྡེའི་ནང་ལོགས་ལ་ཡང་རྫོང་རྫོང་ལ་ཁྱད་པར་ཏོག་ཙམ་ཡར་མར་འགྲོ་སྲིད་པ་རེད། དེ་བྱས་ད་འདི་ནི་ང་ཚོ་ཧི་མ་ཅལ་མངའ་སྡེ་ར་བརྩིས་པ་རེད་ན་ཧི་མ་ཅལ་གྱི་ནང་ལོགས་ལ་དམིགས་བསལ་གྱི་ཀང་ར་རྫོང་འདི་ནང་ལོགས་ལ་ད་གཅིག་པ་རེད་ཤག་ག་རེ་ང་ཚོ་ལས་དོན་ག་རེ་བྱེད་མ་ཆོག་པ་རེད་ལབ་དེ་འདི་ཚོ་ད་རྒྱ་གར་རྒྱལ་ཡོངས་ཀྱི་ད་གསལ་བསྒྲགས་ག་རེ་གནང་ཡོད་ན་གཞི་འདི་གཅིག་པ་རེད་ཤག་འདི་གཅིག་གསུངས་འདུག་ད་རེད་ཤག་ད་ཡིན་ནའི་ག་རེ་བྱེད་ཆོག་གི་ཡོད་རེད་ལབ་ན་ང་ཚོ་གི་ད་ལོགས་ཀ་ཅིག་ག་རེ་ལབ་ན་ཧི་མ་ཅལ་དམིགས་བསལ་གྱི་ཀང་ར་རྫོང་ནང་ལོགས་ལ་ཕྱི་ལོགས་ཐོན་ཡས་ཀྱི་དུས་ཚོད་ཞུ་ར་འོན་ཏེ་ཞོགས་ཀའི་ཆུ་ཚོད་7པ་ནས་ཉིན་གུང་ཆུ་ཚོད་2པ་བར་དུ་མི་ཞུ་མི་འདུག་འདི་བྱས་ད་ཡིན་ནའི་ཞོགས་ཀའི་ང་ཚོ་མོར་ནིང་ཝོག་ཅིག་ཕེབས་ཡ་ར་བྱས་ན་འདི་ནི་ཞོགས་ཀའི་ཆུ་ཚོད་5དང་ཕྱེད་ཀ་7པ་བར་ལ་དུས་ཚོད་འདུག་ར། གཞན་པ་ཚང་མ་ང་ཚོ་ཆུ་ཚོད་7པ་ནས་2པ་བར་དུ་རེད་ཤག་ད་དཔེར་ན་ཆ་བཞག་ན་ང་ཚོ་གི་ཚོང་ཁང་དང་ཁྲོམ་འདི་ཚོ་སྒོ་ཕྱེ་ཆོག་འདུག་ཡིན་ནའི་དུས་ཚོད་ད་ག་རང་བར་ལ་བྱས། ཨ་ནི་ཟ་ཁང་འདི་ཚོ་སྒོ་ཕྱེ་ཆོག་འདུག་ནང་ལ་ཁ་ལག་འཁྱེར་ཡ་བྱས་ཕ་གི་རང་ལ་བསྡད་ནས་ཟ་ཆོག་མི་འདུག་འདི་དང་ཨ་ནི་འདི་བྱས་འདི་ནི་ཨ་ནི་ཀུ་རི་ཡར་ཡར་མར་འགྲོ་ཡ་དང་ཨ་ནི་དྲ་ཐོག་གི་ཐོག་ནས་ད་ཅ་ལག་མངགས་ཡ་ད་ཨི་ཀོ་མར་སི་ར་འདི་ཚོ་བྱས་འདི་ཚོ་ གི་ཆོག་མཆན་སྤྲད་ཤག་དེ་ནས་ད་གཞུང་གི་ལས་ཁུངས་ཁག་ཚང་མ་དང་ད་སྒེར་པ་གི་ལས་ཁུངས་དེ་ཚོ་ཚང་མ་སོ་སོ་གི་ཨ་ནི་ནམ་རྒྱུན་གྱི་ད་སྔར་རྒྱུན་ནང་བཞིན་ད་ཕྱེ་བཅུག་འདུག་ནམ་རྒྱུན་དུས་ཚོད་ལས་ཁུངས་ཀྱི་དུས་ཚོད་ག་རེ་ཚོད་ཡོད་མེད་ཆུ་ཚོད་9་པ་ནས་5་པ་ཡང་མིན་ན་10་པ་ནས་4་པ་དེ་ཚོ་སྒོ་ཕྱེ་བཅུག་འདུག་དེ་བྱས་དེ་ནས་དངུལ་ཁང་དང་སྦྲག་ཁང་བྱས། དེ་ནས་བཟོ་གྲྭ་གི་ལས་ཀ་དང་། འདི་བྱས། ང་ཚོ་གི་ད་ཁང་པ་རྒྱབ་ཡས་ཀྱི་ལས་གཞི་བྱས། ཨ་ནི་ཞིང་ལས་དེ་ཚོ་ཚང་མ་ནམ་རྒྱུན་གྱི་ད་དུས་ཚོད་ནང་བཞིན་བྱེད་ཆོག་གི་ཡོད་རེད། དེ་དང་ཨ་ནི་འདི་ནི་ང་ཚོ་གི་ད་འགྲོ་སྣུམ་གྱི་ཨ་ནི་ད་ང་ཚོའི་ས་ཚིགས་ད་ལྟ་པེ་ཊོལ་པམ་ལབ་ཀྱི་འདུག་དེ་ཚོ་གི་ཕྱེ་བ་རེད། དེ་དང་ཨ་ནི་འདི་ནི་ཅ་ལག་དབོར་སྐྱེལ་ད་མོ་ཊ་དེ་ཚོ་གི་འགྲོ་ཆོག་ཡོད་རེད། ད་འདི་ང་ཚོ་ཧི་མ་ཅལ་མངའ་སྡེ་ལ་རེད། ད་འདི་ཧི་མ་ཅལ་གྱི་ནང་ལོགས་ལ་མོ་ཊ་ཡར་མར་འགྲོ་ཡས་འདི་ད་ལྟ་ཆ་ནས་ཧ་ད་སོ་སོ་སྒེར་གྱི་མོ་ཊ་ཨ་ནི་ལས་ཁུངས་ལ་འགྲོ་གི་ཡོད་ན་དེ་ཚོ་ཞོགས་ཀའི་ཆུ་ཚོད་ཨ་ནི་སོ་སོ་འགྲོ་ཡས་དུས་ཚོད་དང་ལོག་ཡས་དུས་ཚོད་ལ་པཱས་མེད་ནས་ཡར་བཏང་གི་འདུག་དེ་ནི་སྒེར་གྱི་མོ་ཊ་རང་བཞིན་ན་སོ་སོ་དུས་ཚོད་ཀར་ཕིའུ་དུས་ཚོད་ཞོགས་ཀའི་ཆུ་ཚོད་7་པ་ནས་2་པ་བར་དུ་འགྲོ་ཆོག་གི་འདུག་ཆོག་མཆན་དགོས་མི་འདུག་ནི་དེའི་རྗེས་ལ་ཛ་དྲག་ལས་ཀ་ག་རེ་ནས་ཅིག་དགོས་ཡོད་ན་ཆོག་མཆན་ཞུ་གི་འདུག་ད་འདི་ཧི་མ་ཅལ་གྱི་ནང་དམིགས་བསལ་ཀང་ར་རྫོང་གི་འདི་འདྲའི་གསལ་བསྒྲགས་ཡིན་པ་བྱས། ད་ད་ལྟ་ལྡི་ལི་ནང་ལ་གི་ཡང་གཅིག་པ་རེད་ཤག་ག་རེ་བྱེད་མ་ཆོག་འདི་མངའ་སྡེ་མང་ཆེ་ལ་ད་རྒྱ་གར་རྒྱལ་ཡོངས་ཀྱི་གསལ་བསྒྲགས་བྱེད་རྒྱུ་ནང་བཞིན་གཅིག་མཚུངས་ད་གཅིག་པ་རེད་འདུག་དེ་ཡིན་ནའི་བྱེད་ཆོག་གི་ཡོད་མེད་འདི་ད་ལས་དོན་ག་རེ་བྱེད་ཆོག་གི་ཡོད་མེད་འོ་འདི་ལོགས་ཀ་ལོགས་ཀ་རེད་ཤག་ད་འདི་ལྡི་ལི་ར་ཆ་ར་ཞིག་ན་ང་ཚོ་གི་ད་སྒེར་པ་གི་ད་ལས་ཁུངས་ག་རེ་ནི་འདི་ཚོ་ཨ་ནི་སྒོ་ཕྱེ་ཆོག་གི་འདུག་སྒོ་ཕྱེ་གི་ཡོད་རེད། འདི་བྱས་ད་ཡིན་ནའི་གང་ཐུབ་ཐུབ་ཀྱིས་ཅིག་ནང་ནས་ག་ཚོད་ཅིག་ལས་ཀ་བྱེད་ཐུབ་ན་འདི་གི་འབད་བརྩོན་བྱེད་རོགས་གནང་ཞེས་ཞུ་གི་འདུག་འདི་བྱས་འདི་ནི་ཁྲོམ། ད་ཁྲོམ་ཆེན་པོ་ང་ཚོའི་ལྡི་ལི་ནང་ལ་ཡོད་ན་CP་Connaught Place་དང་ད་Khan Market་འདི་ཚོ་སྒོ་ཕྱེ་གི་ཆོག་མཆན་སྤྲད་ཤག་ཡིན་ནའི་འདི་ཚོ་ནང་ལོགས་ཚོང་ཁང་ཆུང་བ་ཆུང་བ་འདི་ཚོ་ཡོད་ར། འདི་ཚོ་ད་སོ་སོ་གི་ཚོང་ཁང་ཚང་མ་ལ་ཨང་གྲངས་ཡོད་རེད། འདི་ང་ཚོ་གི་ད་odd even་ལབ་ནི་དབྱེ་ཆ་གི་ཐོག་ནས་ད་འདི་བྱས་སོང་སྒོ་ཕྱེ་རེད་ཤག་འདི་བྱས་ཚང་མ་སྡེབ་གཅིག་ལ་དུས་ཚོད་གཅིག་ལ་སྒོ་ཕྱེ་གི་ཆོག་མཆན་སྤྲད་མི་འདུག་འདི་བྱས་ད་འདི་ནི་རྩེད་མོ་ཁང་དང་ཨ་ནི་Sports Complex་ནི་དང་ཨ་ནི་རྩེད་ར་Stadium་དེ་ཚོ་ད་འདོད་ཀྱི་སྒོ་ཕྱེ་ཆོག་གི་སྒོ་ཕྱེ་གི་ཆོག་མཆན་སྤྲད་ཤག་ཡིན་ནའི་གི་ད་ཡིན་ནའི་ལྟད་མོ་བ་དེ་དེ་ངས་ཞུ་བ་ནང་བཞིན་འགྲོ་ཆོག་ཕེབས་ཆོག་མི་འདུག་དེ་བཞིན་འདི་ནི་ད་ཁང་པ་རྒྱབ་པའི་གི་ལས་གཞི་ད་construction་དེ་འདྲ་ག་འདྲ་ཡིན་ནའི་ལྡི་ལི་ནང་ལོགས་དེ་ཚོ་ཚང་མ་ལས་ཀ་འགོ་བཙུགས་ཤག་ཡིན་ནའི་གི་ད་ལས་ཀ་ལས་མི་ཞུ་ར་འོ་འདི་ལྡི་ལི་ནང་ལོགས་རང་གི་མི་མ་གཞི་ཕྱི་ལོགས་ནས་ད་ལྟ་བར་དུ་ཁོང་ཚོ་གི་ལེན་གྱི་མི་འདུག་འདི་བྱས་འདི་ནི་ཨ་ནི་ལྡི་ལི་ནང་ལོགས་ལ་ཨ་ནི་བཱས་འགྲོ་ཆོག་ལྡི་ལི་ཁོ་རང་ནང་ལོགས་ལ་བཱས་འགྲོ་ཆོག་གི་ཆོག་མཆན་སྤྲད་ཤག་ཡིན་ནའི་བཱས་ནང་དུས་ཚོད་གཅིག་ནང་ལོགས་ལ་མི་20་ལས་མང་ང་འདུག་ནང་མཉམ་དུ་འཛུལ་ཆོག་ཡས་ཀྱི་ཆོག་མཆན་མི་འདུག་དེ་བྱས་དེ་ནི་ང་ཚོ་གླ་འཁོར་ཆུང་བ་ཊེག་སི་ར་དེ་ཚོ་གི་འགྲོ་ཆོག་གི་ཆོག་མཆན་ཡོད་རེད། ཡིན་ནའི་གི་མི་གཉིས་ལས་མང་ང་འགྲོ་ཆོག་ཡོད་མ་རེད། འདི་དང་ཨ་ནི་དེ་ནི་སྒེར་གྱི་མོ་ཊ་དེ་ཚོ་ཡང་འགྲོ་ཆོག་གི་རེད། ཡིན་ནའི་མི་གཉིས་ལས་མང་ང་མ་འགྲོ་ཡ་དང་། ཨ་ནི་སྦག་སྦག་དང་དེ་འདྲ་རོ་ཞིག་ན་ཨ་ནི་སོ་སོ་གཅིག་པུ་ཞིག་རྒྱབ་ལོགས་མི་སྐྱོན་ཡོད་མ་རེད་མི་འདུག་དེ་བྱས་དེ་ནི་ང་ཚོ་འཁོར་ལོ་གསུམ་ཡོད་གི་ད་ཨོ་ཊོ་རིག་ཤ་རོ་ཞིག་ར་དེ་ཚོ་ཡིན་ན་ཨ་ནི་ཁོང་ཚོ་གི་འདི་ཡང་འགྲོ་ཆོག་ཡོད་རེད། ཡིན་ནའི་ཨ་ནི་པེ་སེན་ཇར་ཨ་ནི་མི་རྒྱབ་ལོགས་ལ་མི་གཅིག་མི་ཞིག་སྐྱོན་ཆོག་ཡོད་མ་རེད། ད་དེ་བྱས་དེ་ནི་ང་ཚོ་གི་མི་འཛོམས་འཛོམས་ད་ཧ་ད་འདི་ནང་ལོགས་ལ་ཆང་ས་འགྲོ་བཞིན་པ་རེད་ན་དེ་ཚོ་ལྡི་ལི་ནང་ལོགས་ལ་མི་50་ལས་མང་ང་འདུག་འཛོམས་ཆོག་ཡོད་མི་འདུག་དེ་དང་ཨ་ནི་དེ་ནི་ད་མི་གལ་སྲིད་གྲོངས་པ་ར་ཅིག་ཡིན་ན་ད་ཕུང་པོ་དེ་མེ་སྲེག་སྐབས་ལ་ཡང་མི་20་ལས་མང་བ་འདུག་མ་འཛོམས་རོགས་ལ་འཛོམས་ཆོག་གི་འདི་ལས་མང་བ་འཛོམས་ཡས་ཀྱི་ཆོག་མཆན་སྤྲད་མི་འདུག་ད་ནང་བཞིན་ཟ་ཁང་འདི་ཡས་གཅིག་པ་བྱས། ད་འདི་ཚོ་ཚང་མ་ང་ཚོ་གི་ད་ཛོན་གཞན་པ་ལ་ད་containment zone་དམིགས་བསལ་ཡོད་ན་འདི་ཚོ་ནང་ལོགས་ལ་ཨ་ནི་ས་ཆ་ག་ད་འདི་ཞུ་བ་ནང་བཞིན་ག་རེ་བྱེད་ཆོག་གི་ཡོད་རེད་ལབ་འདི་ཚོ་ཅེས་བྱས་མི་འདུག་ད་སོ་སོ་གི་ནམ་རྒྱུན་གྱི་essential་བྱེད་དགོས་ཡ་འདི་ཚོ་མི་ཤེས་ཅིག་མིང་ད་ན་ཚ་གི་ཐོག་ནས་དང་དེ་འདྲ་དང་ཨ་ནི་ཟས་སོང་ད་ཁ་ལག་དང་འདི་ཚོ་གི་ཡང་མ་དགོས་ཡ་འདི་ཚོ་མི་ཤེས་གཞན་པ་གལ་ཆེ་ཆུང་མི་འདུག་ཞུ་ན། ཐུགས་རྗེ་གནང་། ཌོག་ཊར་རྣམ་སྒྲོན་ལགས། ད་ད་ལྟ་གཙོ་བོ་ད་ལྟ་ཌོག་ཊར་རྣམ་སྒྲོན་ལགས་ཀྱིས་གསུང་ཡས་དེ་ཚོ་ད་ལྟ་རྒྱ་གར་གཞུང་གི་གཞུང་འབྲེལ་དྲ་རྒྱ་ནང་ལ་འདུག་གསལ་བསྡད་ཀྱི་ཡོད་རེད། དེ་ཡིན་དུས་ག་ནས་ད་ལྟ་དེ་ལ་ཡ་གསུང་བ་དེ་གས་དེ་ཧི་མ་ཅལ་རེད། ལྡི་ལི་རེད། དེ་ནང་བཞིན་གྱི་ད་ལྟ་ཀར་ནཱ་ཊ་ཀ་ཁུལ་ལ་བོད་མི་འདུས་སྡོད་ད་བོད་མི་མང་ང་ཡོད་པའི་གི་གནས་སྟངས་ལ་ལྟ་ནས་དེ་ནས་མ་ག་རེ་ག་རེ་བྱེད་ཆོག་གི་ཡོད་རེད། ག་རེ་ག་རེ་བྱེད་ཆོག་གི་མེད་རེད། དེ་གས་དེ་ལམ་སྟོན་དེ་དེ་ནས་མ་གསུངས་སོང་། ད་ཡིན་དུས་ག་ནས་ང་ཚོ་བོད་མི་ད་མང་ཆེ་བ་འདྲ་པོ་ཅིག་ད་ད་ལྟ་ཚོང་ཁང་གཉེར་མཁན་རེད། ཟ་ཁང་གཉེར་མཁན་རེད། དེ་ནང་བཞིན་གྱི་ད་ མོ་ཊ་ཟེར་ནས་ད་ལྟ་དེ་རླངས་འཁོར་ཡར་མར་བཏང་བསྡད་མཁན་དེ་ཚོ་གནས་སྟངས་འདྲ་བོ་ཆགས་བསྡད་ཀྱི་འདུག་ད་དེ་ཚོ་གནས་སྟངས་དེ་ཚོ་རྩ་བའི་ད་ལྟ་གྲོགས་རོགས་རྣམ་གྲོལ་ལགས་གསུངས་པ་ནང་བཞིན་ཚོང་ཁང་ནང་ཡིན་པ་ཡིན་ནའི་གི་མི་ཁ་རས་མ་གོན་པ་ཡིན་ན་ཨ་ནི་ཅ་ལག་བཙོང་ཆོག་གི་མེད་པ། དེ་ནང་བཞིན་གྱི་ཚོང་ཁང་གཅིག་ནང་ལོགས་ལ་མི་ལྔ་ལས་མང་ང་འཛུལ་ཆོག་གི་མེད་པ། དེ་ནང་བཞིན་གྱི་མི་དང་མིའི་བར་ལ་རྒྱང་ཐག་བཞག་ཡ་དང་གཅིག་འོ་དེ་ཚོ་གཅིག་ཚོང་ཁང་ནང་ལོགས་ལ་ཡིན་པ་ཡིན་ནའི་གི་སྒོ་ཕྱེ་ཆོག་པའི་གནས་སྟངས་ཡིན་པ་ཡིན་ནའི་གི་ཡང་དེ་གའི་གནས་སྟངས་ད་ལྟའི་གི་ལམ་སྟོན་འདི་ཚོ་ཡིན་གཅིག་མིན་གཅིག་འདུག་སེ་གནང་དགོས་ཡ་འདྲ་པོ་ཆགས་ཀྱི་འདུག་དེ་ནང་བཞིན་ད་ཊེག་སི་ཟེར་ནས་ད་ལྟ་རླངས་འཁོར་ཡར་མར་མི་འགྲུལ་པ་སྐྱེལ་མཁན་དེ་ཚོ་ཡིན་པ་ཡིན་ནའི་ཁ་ལོ་པ་གཅིག་དང་རྒྱབ་ལོགས་ལ་མི་གཉིས་མ་གཏོགས་འདུག་སེ་ག་རེ་དེ་འཁྱེར་ཆོག་གི་མེད་པའི་གནས་སྟངས་དེ་འདྲ་ཆགས་ཀྱི་འདུག་ད་འདི་དང་འདི་འདྲ་བའི་གི་བྱེད་ཆོག་པའི་གནས་སྟངས་མང་པོ་གཅིག་ལ་ཡང་ཆ་རྐྱེན་ཡིན་གཅིག་མིན་གཅིག་ཅིག་དགོས་ཀྱི་འདུག་ཁོང་ཚོས་ཀྱི་ལམ་སྟོན་ལབ་ར་ SOP ཟེར་ནས་དེ་འདྲའི་གི་ལམ་སྟོན་དགོས་པ་ལ་ད་སྐྲ་བཞར་ཁང་དང་ད་ལྟ་མཛེས་བཟོ་ཁང་དེ་ཚོ་ཡིན་པ་ནས་སྒོ་ཕྱེ་ཆོག་གི་ཡོད་རེད། ཡིན་ནའི་གི་གཞུང་གི་ད་མངའ་གཞུང་གི་སོ་སོ་གི་ལམ་སྟོན་བཟོས་པ་ནང་བཞིན་གྱི་དེ་ཚོ་སྒྲིག་གཞི་འཁེལ་བའི་ཐོག་ནས་བྱེད་ཆོག་ཡ་གི་གནས་སྟངས་དེ་འདྲས་ཅིག་ཆགས་བསྡད་ཤག་ཟེར་ནས་དེ་ཅིག་ཞུ་ཡ་ཡིན། ཨ་ནི་ད་ལྟ་མཐའ་མའི་གི་ད་ལྟ་ང་ཚོ་དེ་རྩ་བའི་ད་ལྟ་མངའ་སྡེ་བོད་མིའི་འདུས་སྡོད་མང་པོ་ཡོད་རེད་དེ། ཡིན་ནའི་གི་གལ་ཆེ་ཡ་ཆེ་ཡ་འདྲ་བོ་ཅིག་འདུག་སེ་མར་ཞུས་བསྡད་པའི་གནས་སྟངས་ཡིན། ཨ་ནི་ཞིབ་ཕྲ་ཡང་སོ་སོ་སོ་གི་རྫོང་རེད། མངའ་སྡེ་གི་ད་ལྟ་རྒྱ་གར་གཞུང་གི་ད་ལྟ་གཞུང་འབྲེལ་དྲ་རྒྱ་ཡོད་པ་དེ་ཚོ་ལ་ཡང་ནི་འདུག་སེ་གཟིགས་རོགས་གནང་ཞེས་ནས་དེ་ཅིག་ཞུ་ཡས་ཡིན། ད་ལྟ་ང་ཚོ་དེ་ཡང་མཐའ་མ་ད་ལྟ་དེ་གཙོ་བོ་ད་ལྟ་གསལ་བསྒྲགས་དང་རེ་སྐུལ་དེའི་ནང་ལོགས་ལ་ཡང་གཙོ་བོ་འདྲ་བོ་ཅིག་ང་ཚོ་ལས་དོན་ཚོགས་ཆུང་ད་ལྟ་ས་གནས་ཁག་ལ་ཡོད་པ་དེ་ཚོ་ཕྱི་མི་ཕེབས་མཁན་དེ་ཚོ་ཡིན་པ་ཡིན་ནའི་གི་ད་ཁ་ཤས་ཀྱིས་ཕྱི་ལོགས་ནས་ཕེབས་བྱས་ད་སུ་ལ་འབྲེལ་བ་བྱེད་དགོས་ཀྱི་ཡོད་མེད་དེ་ཧ་མ་གོ་བའི་གནས་སྟངས་དེ་འདྲའི་ཁ་ཤས་ཤིག་བྱུང་གི་ཡོད་ས་རེད། ཡིན་ནའི་གི་དེ་ཚོ་སྔོན་མ་ད་ལྟ་གསལ་བསྒྲགས་ཞུས་པ་ནང་བཞིན་གྱི་ས་གནས་ག་བ་ལ་ཕེབས་ཀྱི་ཡོད་ན་དེའི་གི་ས་གནས་འགོ་འཛིན་དེ་ད་ལྟ་ཀོ་བིད་19་གི་ད་ས་གནས་ཀྱི་ལས་དོན་ཚོགས་ཆུང་གི་ཚོགས་གཙོ་དེ་ཆགས་བསྡད་ཀྱི་ཡོད་རེད། དེ་ཡིན་དུས་ག་ནས་ས་གནས་འགོ་འཛིན་ལ་ངེས་པར་དུ་འདུག་སེ་འབྲེལ་བ་གནང་དགོས་ཡ་གནས་སྟངས་རེད་ཟེར་ནས་དེ་ཅིག་ཡང་བསྐྱར་ཞུ་ཡས་ཡིན། རྡ་རམ་ས་ལ་འདྲ་བོ་ཆ་བཞག་པ་ཡིན་ན་ཡང་ས་གནས་འགོ་འཛིན་གྱི་རྒྱབ་གཉེར་མེད་པའི་ཐོག་ནས་ཨ་ནི་ཕྱི་ལོགས་ནས་མི་ཕེབས་ཡ་དང་དེ་ཚོ་ཅིག་གནས་སྟངས་ག་རེ་ཆགས་ཀྱི་ཡོད་མ་རེད། དེ་ཡིན་དུས་ག་ནས་ས་གནས་འགོ་འཛིན་གྱི་རྒྱབ་གཉེར་ཡོད་པའི་ཐོག་ནས་ཨ་ནི་ད་ལྟ་འདུག་རྡ་རམ་ས་ལ་ཁུལ་ལ་ཡིན་ནའི་འདུག་འཛུལ་ཆོག་མཆན་ད་ལྟ་མངའ་གཞུང་ནས་འདུག་འཛུལ་ཡ་ཆོག་མཆན་དེ་འདུག་གནང་བསྡད་ཀྱི་ཡོད་རེད། དེ་ཡིན་དུས་ག་ནས་རྡ་རམ་ས་ལ་ཡིན་པ་ཡིན་ན་ད་ལྟ་ཉེ་འགྲམ་གྱི་ཤུག་གསེབ་ཁང་དང་དབུས་སྣེ་ལེན་ཁང་གི་དེའི་ནང་ལོགས་ལ་ཡང་ཁང་ཁྱིམ་ཟུར་བཀག་གི་ཁང་པའི་མཐུན་འགྱུར་སྦྱར་ཡོད་པ་འདུག་གནས་སྟངས་རེད། དེ་ཡིན་དུས་ག་ནས་ཟུར་བཀག་ནང་ལོགས་ལ་ཉི་མ་ག་ཚོད་བསྡད་དགོས་ཀྱི་ཡོད་མེད་དེ་རྩ་བའི་རྒྱ་གར་གཞུང་གིས་ཉི་མ་28་ཞེས་ནས་གསུངས་ཡོད་རེད། དེ་ཡིན་དུས་ག་ནས་ད་ལྟའི་སྒྲིག་འཛུགས་ངོས་ནས་ཀྱི་རྩ་བའི་ད་ལྟའི་གི་ཅིག་རྒྱ་གར་གྱི་ལམ་སྟོན་དེ་ཚོ་ལས་འགྱུར་བ་མང་པོ་ཞིག་འགྲོ་དུས་ག་ནས་ད་ལྟའི་ཆ་ལ་ཉིན་གྲངས་28་དེ་ཐོག་མའི་ཉིན་གྲངས་14་དེ་ད་ལྟ་སྒྲིག་འཛུགས་ནས་མཐུན་འགྱུར་གནང་བའི་གི་ཁང་པའི་ནང་བཞུགས་ཡ་བྱས། དེ་ནས་ཉིན་གྲངས་14་ཕྱི་མ་དེ་ད་ལྟ་རང་ཁྱིམ་དུ་ཡ་སོ་སོ་ཟུར་འགོག་བྱས་ནས་བཞུགས་དགོས་ཡ་དེ་འདྲའི་གི་ལམ་སྟོན་ཅིག་ད་ལྟ་འབྲེལ་ཡོད་ཀྱི་ད་ལྟ་ས་གནས་འགོ་འཛིན་ལ་འདུག་སེ་གནང་བསྡད་པ་ཆགས་ཀྱི་འདུག་དེ་ཡིན་དུས་ག་ནས་འདི་དང་གཅིག་ད་ལྟའི་གི་ཆ་ལ་ཡ་ནད་ཡམས་འདི་ཨ་ནི་གཙོ་ཆེ་ཤོས་ཅིག་ད་ལོ་ན་65་ཡར་བརྒལ་བ་གི་ལོ་ན་བགྲེས་པ་ཚོ་ལ་ཡ་འདུག་སེ་ནས་ཛ་དྲག་ཟེར་ནས་ད་ཉེན་ཚབས་ཆེ་བ་ཆགས་དུས་ག་ནས་འདི་བོད་མིའི་སྒྲིག་འཛུགས་ངོས་ནས་དམིགས་བསལ་གྱི་ད་རང་ལོ་65་བརྒལ་བ་དེ་ཚོ་ལ་ཡ་ས་གནས་འགོ་འཛིན་ལས་ཁུངས་བརྒྱུད་ནས་གསོ་རིག་ལུས་སེམས་ནུས་གསོའི་སྨན་གསོ་མི་ཕུལ་བསྡད་ཀྱི་ཡོད་རེད། དེ་ཡིན་ནའི་གི་ད་ད་ལྟའི་ཆ་ལ་ག་འདྲས་ཕུལ་གྱི་ཡོད་མེད་ཕུལ་སྟངས་དང་དེ་འདྲའི་སྐད་ཆ་དྲི་མཁན་མང་པོ་ཞིག་འདུག་དེ་ཡིན་དུས་ག་ནས་ས་གནས་འཕྲོད་བསྟེན་ལས་ཁུངས་ངོས་ནས་ཡིན་ནའི་ས་གནས་འགོ་འཛིན་ཆ་ཚང་ལ་འདུག་ཟེར་ནས་གསལ་བསྒྲགས་བཏང་ཟིན་པའི་ཐོག་ནས་མི་མང་ངོས་ནས་ཡིན་པ་ཡིན་ནའི་ས་གནས་འགོ་འཛིན་གྱི་བརྒྱུད་ལམ་འདི་གཙོ་བོ་གཙོ་བོ་ས་གནས་འགོ་འཛིན་ཆགས་བསྡད་ཡོད་རེད། དེ་ནས་ས་གནས་འགོ་འཛིན་ལ་འབྲེལ་བ་གནང་རོགས་གནང་ཟེར་ནས་འདི་གཅིག་ཞུ་ཡས་ཡིན། ད་ད་ལྟ་ང་ཚོ་མཐའ་མའི་གི་ད་རེ་སྐུལ་ཟེར་ནའི་རེད། མི་མང་ལ་ཡང་བསྐྱར་ཡང་བསྐྱར་དྲན་སྐུལ་ཞུ་བསྡད་ཡ་དེ། ད་ལྟའི་ཆ་ལ་ད་རྒྱ་གར་ནང་ལོགས་ལ་ཡ་ཉི་མ་ནས་ཉི་མ་འདུག་ཟེར་ནས་ནད་པའི་གི་གྲངས་དེ་འཕར་བསྡད་ཀྱི་ཡོད་རེད། དེ་ཡིན་དུས་ག་ནས་འཕར་བསྡད་པའི་གནས་སྟངས་དེ་ལ་ཡ་ད་རྒྱ་གར་གྱི་ཚོང་དང་ད་གང་ལྟར་གང་ཅིའི་གི་གནས་སྟངས་ལ་ལྟ་ནས་གི་ད་རིམ་པས་མི་ཡར་མར་འགྲོ་ཡ་དང་དེ་ནང་བཞིན་རླངས་འཁོར་ཡར་མར་འགྲོ་ཡ་རེད། ཕྱི་མི་ད་ལྟ་ཡར་མར་འགྲུལ་སྐྱོད་ཀྱི་དེ་མང་པོ་ཆགས་བསྡད་དུས་ག་ནས་ད་དུང་ཡིན་ནའི་གི་ཛ་དྲག་དང་ཉེན་ཁ་ཆེ་རུ་འགྲོ་ཡ་གི་གནས་སྟངས་ཤིག་ཆགས་ཀྱི་ཡོད་རེད། དེ་ཡིན་དུས་ག་ནས་ང་རང་ཚོ་བོད་མི་ད་ས་ཕྱོགས་ག་བ་ལ་བཞུགས་ཀྱི་ཡོད་པ་ཡིན་ནའི་གི་ཚང་མ་ལོ་ཨ་ནི་ཡིན་གཅིག་ད་གཟབ་གཟབ་གནང་རོགས་གནང་ཟེར་ནས་ཡང་བསྐྱར་དེ་དྲན་སྐུལ་ཞུ་ཡས་ཡིན། ཨ་ནི་ད་ནམ་རྒྱུན་ཞུས་པ་ནང་བཞིན་རེད། ཛ་དྲག་ཞེ་པོ་ཡོད་ན་དང་དེ་ནས་ཀྱི་ནད་མནར་གྱི་ཛ་དྲག་དང་ལས་དོན་ཆེན་པོ་གལ་ཆེན་པོ་ཡོད་ན་མ་གཞི་ཕྱི་ལོགས་ལ་མ་ཕེབས་རོགས་གནང་། ཁྱིམ་ལ་བཞུགས་རོགས་གནང་ཟེར་ནས་འདི་ཞུ་ཡས་དང་གཅིག་གལ་སྲིད་ཡང་ཕྱི་ལོགས་ལ་ཕེབས་དགོས་ཀྱི་ཡོད་ན་ཁ་རས་གྱོན་དགོས་ཡ་དང་ལག་པ་ཡང་སེ་བཀྲུ་དགོས་ཡ། དེ་ནས་མི་དང་མིའི་བར་ལ་རྒྱང་ཐག་བཞག་ཡ་དང་དེ་བཞིན་ད་མིའི་ནད་རྟགས་ཡོད་མཁན་འདྲ་པོ་དེ་འདྲས་འགྲམ་ལ་ཡོད་པ་ཡིན་ན་སོ་སོའི་ངོས་ནས་མི་ཐག་རིང་པོ་འདུག་སེ་བསྡད་དགོས་ཡ་དེ་ཚོ་གཅིག་སྔོན་འགོག་གི་ད་ལམ་སྟོན་གཙོ་བོ་འདྲ་པོ་ད་ལྟའི་ཆ་ལ་འདུག་ཆགས་བསྡད་ཀྱི་ཡོད་རེད། དེ་ཚོ་ཡིན་ནའི་མུ་མཐུད་ནས་ལག་བསྟར་གནང་རོགས་གནང་ཞེས་ཞུ་ཡ་ཡིན། འདི་དང་གཅིག་ད་ལྟའི་གི་རྒྱ་གར་ནང་ལོགས་ལ་ཡ་ཨ་ནི་ད་ལྟ་པཱན་དང་ཁེ་ནི་ལབ་རོགས་དང་དེ་འདྲའི་ཟ་མཁན་རིགས་མང་པོ་ཡོད་རེད། དེ་ཡིན་དུས་ག་ནས་དེ་ཚོ་ཡིན་ནའི་གི་བོད་པའི་སྤྱི་ཚོགས་ནང་ལ་ད་མི་ཉུང་བ་ཡོད་དུས་ག་ནས་ཁ་བསླུས་དང་སྣབས་བསླུས་དང་དེ་ཚོ་གང་བྱུང་མང་བྱུང་ལ་མ་གཡུག་རོགས་གནང་ཞེས་ནས་དེའི་གི་ཡང་ད་ལྟ་རྒྱ་གར་གཞུང་ངོས་ནས་གི་ལམ་སྟོན་ཅིག་ཕེབས་ཤག་དེ་ཡིན་དུས་ག་ནས་གཙོ་བོ་གཙོ་བོ་འདྲ་བོ་ཅིག་ཁ་བསླུས་སྣབས་བསླུས་དེ་ཚོ་གང་བྱུང་གཡུག་པ་ཡིན་ན་སོ་སོ་ལ་ཡ་ནད་རྟགས་ཡོད་པ་དང་འདི་འདྲའི་གི་ དོགས་གཞི་ཡོད་པ་དེ་བརྒྱུད་ནས་ཀྱི་ཨ་ནི་མི་མང་ལ་ཡ་ནད་ཡམས་ཁྱབ་གདལ་འགྲོ་ཡ་གི་ཅིག་ཉེན་ཁ་འདྲ་བོ་ཅིག་ཆགས་བསྡད་ཀྱི་འདུག་དེ་ཡིན་དུས་ཀ་ནས་ཁ་བསླུས་སྣ་བསླུས་དེ་ཚོ་བཟང་སྤྱོད་ཀྱི་ཐོག་ནས་སོ་སོ་སོ་ས་གནས་གང་བྱུང་ལ་མ་གཡུག་ཡ་གི་དེ་ཅིག་ཡང་བསྐྱར་དྲན་སྐུལ་དུ་ཞུ་ཡ་ཡིན། འདི་དང་ཆབས་ཅིག་ད་ད་ལྟ་རྒྱལ་ཡོངས་ཐེམ་སྤང་གི་བཀའ་རྒྱ་འདི་ད་ཡུན་རིང་པོ་འདྲ་བོ་ཞིག་རེད། ཕལ་ཆེར་ཟླ་བ་2་ལྷག་ཟླ་བ་3་འགྲོ་འདི་འདྲའི་གི་གནས་སྟངས་ལ་ད་མི་མང་པོ་ཅིག་སེམས་པ་བུ་སུ་དོག་པོ་ཆགས་བསྡད་པ་དང་། འདི་ནང་བཞིན་གྱི་ད་མང་པོ་ཅིག་གི་ནམ་རྒྱུན་ནང་བཞིན་གྱི་ད་ཉི་མ་ཉི་མའི་བྱེད་སྒོ་རེད། འདི་ནང་བཞིན་ད་ལུས་རྩལ་རྩེ་ཡ་རེད། འདི་ནང་བཞིན་གྱི་ད་གྲོགས་པོ་གྲོགས་མོ་ལ་ཡར་མར་འགྲོ་ཡ་དང་འདི་འདྲའི་གི་ད་གནས་སྟངས་ཅིག་མེད་དུས་ཀ་ནས་ནི་གཟུགས་པོའི་ནང་ལོགས་ལ་ཡིན་ནའི་གི་ད་ཁྲག་གི་འཁོར་རྒྱུག་ལ་ར་བླཌ་སར་ཀུ་ལེ་ཤན་དེ་ཚོའི་གི་ད་ཅིག་ནམ་རྒྱུན་ནང་བཞིན་གྱི་བྱེད་སྒོ་ལས་དོན་མེད་དུས་ཀ་ནས་ཨ་ནི་ཡང་ཅིག་ལུས་ལ་ཡིན་ནའི་གི་ན་ཚ་ཡོང་ཡ་དེ་འདྲ་ཉེན་ཁ་ཆེན་པོ་འདྲ་བོ་ཆགས་བསྡད་ཀྱི་ཡོད་རེད། ད་དམིགས་བསལ་གྱི་ད་ལྟ་ཁྲག་ཤེད་ཀྱི་ནད་པ་རེད། གཅིན་སྙི་གི་ནད་པ་རེད། དེ་ཚོའི་རིགས་ལ་ཡ་ཨ་ནི་ད་ལྟའི་གི་ད་ཁྱིམ་སྡོད་བཀའ་རྒྱ་དེའི་འོག་ནས་གི་དེ་ཚོ་ལ་ཉེན་ཁ་ཆེ་རུ་འགྲོ་ཡ་གནས་སྟངས་དེ་ཆགས་ཀྱི་ཡོད་རེད། དེ་ཡིན་དུས་ཀ་ནས་ད་ཞོགས་ཀས་ད་དགོང་དག་སོ་སོའི་ནང་ལ་ཡིན་ནའི་རེད། སྟབས་བདེ་གི་ད་ལུས་རྩལ་རེད། དེ་ནང་བཞིན་གྱི་ད་རྩོལ་བཅག་ལབ་རེད་བ། ད་ལྟ་ཝོག་ཀིང་འོ་དེ་འདྲའི་འགྲོ་ཡ་རེད། དེ་ནང་བཞིན་གྱི་ད་ཞལ་ལག་འདྲ་བོ་ཡིན་པ་ནས་ཞག་རྩི་དང་སྣུམ་གྱི་རིགས་དང་དེ་ནང་བཞིན་མངར་མོ་རིགས་དང་ཨ་ནི་འོ་དེ་ཚོ་ཅིག་ཉུང་རུ་བཏང་ཡ་རེད། དེ་ནང་བཞིན་གྱི་ད་དེང་སང་དབྱར་ཁ་ཚ་བ་ཡ་ཚ་དྲོད་ཆེ་བའི་དུས་ཚོད་སླེབས་ཀྱི་ཡོད་རེད། ལྷག་པར་དུ་ད་ད་ལྟ་སང་ཉིན་གནངས་ཉིན་ནས་བྱས་ནས་ས་ག་ཟླ་བ་འདུག་ཤག་བསྡད་ཀྱི་ཡོད་རེད། དེ་ཡིན་དུས་དམར་ཟས་དང་དེ་ནང་བཞིན་གྱི་ཆང་སྐྱུར། ཆང་རག་དང་སྐྱུར་རིགས། སྐྱུར་རིགས་ཟེར་ནས་ད་ད་ལྟ་ཆང་རག་གི་སྐྱུར་གྱི་རིགས་དེ་ཚོ་ཅིག་འཛེམ་དགོས་ཡ་དེ་ཅིག་ད་ལྟ་དེ་གསལ་བསྒྲགས་འདི་བརྒྱུད་ནས་མ་གཏོགས་ལམ་སྟོན་ཞུ་ཡ་ཡིན། ཨ་ནི་གཙོ་བོ་གཙོ་བོ་ཅིག་ད་ང་རང་ཚོ་ནང་པ་སངས་རྒྱས་པའི་གི་རྗེས་འཇུག་ཡིན་དུས་ག་ནས་ཆབས་ཅིག་ཏུ་ད་སེམས་ཁམས་འཕྲོད་བསྟེན་ཆེད་དུ་ལ་ཡ་གཙོ་བོ་གཙོ་བོ་འདྲ་བོ་ཅིག་སེམས་བག་ཕེབས་དང་གུ་ཡངས་པོ་གནས་དགོས་ཡ་དེ་གལ་ཆེན་པོ་རེད་ཤག་དེ་དང་མཉམ་པོ་ལ་ཡ་ད་དབུགས་སྦྱོང་དང་ལུས་སྦྱོང་། སྟབས་བདེ་པོ་དེ་འདྲའི་རྩེ་ཡ་མང་པོ་ཡོད་རེད། དྲ་རྒྱ་ཐོག་ནས་གཟིགས་ནས་དེ་ཚོ་ཅིག་ཞར་དང་ཞོར་ལ་འདུག་གནང་དགོས་ཡ་དང་ཅིག་ཨ་ནི་ཡང་སྒོམ་ཉམས་ལེན་གནང་སྟངས་དེ་འདྲའི་དཀའ་ལས་མང་པོ་ཅིག་གིས་ད་ལྟ་བཀའ་སློབ་དང་ལམ་སྟོན་དེ་འདྲ་མང་པོ་ཡོད་རེད། དེ་ཚོའི་ཐོག་ནས་གཟིགས་ནས་དེ་ཚོ་ཞོགས་ཀས་སྐར་མ་15 20་ཙམ་ཅིག་དེ་འདྲའི་གནང་ཐུབ་ནས་ཀྱི་སེམས་ཁམས་འཕྲོད་བསྟེན་ལ་ཕན་གྱི་རེད། འདི་ནང་བཞིན་ད་ཡང་མི་ཡི་གེ་འབྲི་ཀློག་ཤེས་མཁན་དེ་ཚོ་ཡིན་པ་ཡིན་ན། ཨ་ནི་ཡང་ཆོས་ཕྱོགས་ཀྱི་བྱ་བ་རེད། སྔ་དགོང་ཞལ་འདོན་སྐྱོར་ཡ་རེད། དེ་ནང་བཞིན་ཕྱག་མཆོད་འབུལ་ཞུ་ཡ་རེད། དེ་ནང་བཞིན་དཔེ་ཀློག་དེབ་དང་དཔེ་ཀློག་དེ་འདྲ་ཀློག་ཡ་དེ་ཚོ་གི་གནང་ཡ་དེ་ཚོ་གི་ཨ་ནི་ཅིག་གི་ཉི་མ་ཉིན་གང་ནང་ལ་བསྡད་པའི་སྐབས་སུ་ལ་དེ་ཚོ་ཅིག་གནང་ཐུབ་ན་ཡག་པོ་འདུག་དེ་ཅིག་དང་ཨ་ནི་ད་ལྟ་དྲ་རྒྱ་ཐོག་ནས་ཡ་སྐྱབས་མགོན་རིན་པོ་ཆེ་གི་སྔོན་མ་གསུང་ཆོས་དང་བཀའ་སློབ་མང་པོ་གནང་བཞག་པ་ཡོད་རེད། དེ་ནང་བཞིན་གྱི་ད་བླ་མ་བླ་ཆེན་ཁག་གི་གསུང་ཆོས་དེ་འདྲ་མང་པོ་གནང་བཞག་པ་ཡོད་རེད། དེ་ཚོ་ཚང་མ་ཅིག་ཨ་ནི་ཅིག་ཁང་ཁྱིམ་ད་ད་ལྟ་སོ་སོ་གི་ཁྱིམ་སྡོད་བཀའ་རྒྱ་ལ་བསྡད་པའི་སྐབས་སུ་ལ་ཡ་བྱེད་སྒོ་གནང་ཐུབ་ཡས་དང་ཅིག་སོ་སོའི་ངོས་ནས་གནང་ཐུབ་ཡས་དང་ཅིག་ཨ་ནི་སོ་སོའི་གི་ལུས་སེམས་གཉིས་ཀ་གི་འཕྲོད་བསྟེན་ལ་ཕན་པའི་གི་དགེ་མཚན་ཆེན་པོ་ཅིག་ཡོང་གི་འདུག་དེ་ཡིན་དུས་ག་ནས་མི་མང་པོ་ཅིག་ཡང་ད་ཁྱིམ་སྡོད་བཀའ་རྒྱ་གི་དེ་བ་ལ་བསྡད་ནས་ད་དཔེ་ག་ལབ་རེད་ཅིག་སེམས་པ་དང་བ་ནས་བུ་སུ་དོག་པོ་དང་ཉོབ་ཏོ་དེ་འདྲ་ཆགས་པ་ཡིན་ན་དེ་ཚོའི་ལས་དོན་དེ་བྱེད་སྒོ་སྤེལ་ཡོད་རེད་ཟེར་ནས་འདི་གཅིག་མ་གཅིག་ལམ་སྟོན་དང་སྦྲགས་ནས་འདི་མ་ཞུ་ཡས་ཡིན། ད་ད་ལྟ་མཐའ་མའི་གི་སྡོམ་དེ་ལ་ཡ་གཙོ་བོ་གཙོ་བོ་ད་ད་རིང་གི་ནད་ཡམས་འདི་ལ་ཡ་གདོང་ལེན་གནང་མཁན་སྨན་པ་རེད། སྨན་ཞབས་པ་རེད། འདི་ནང་བཞིན་གྱི་ད་འབྲེལ་ཡོད་ལས་མི་གཙོ་བོ་ད་ལྟ་འདི་ཚོ་ལ་ཡ་ནི་ང་ཚོའི་གི་ད་ལྟའི་གི་ནད་ཡམས་འདི་ལ་གདོང་ལེན་གྱི་མདུན་སྐྱོད་བྱེད་པ་དེ་ལ་ཡ་བསྔགས་བརྗོད་ཡི་རང་ཞུ་ཡས་དང་ཆབས་ཅིག་ཏུ་ཨ་ནི་ད་ལྟ་ང་ཚོ་གི་འབངས་མི་ལབ་རེད་བ། ད་ལྟ་མི་མང་ངོས་ནས་ཀྱི་ཨ་ནི་སོ་སོ་སོ་རང་གི་འགན་རང་གི་རང་འགན་རང་གིས་བཞེས་པའི་ཐོག་ནས་ནད་ཡམས་སྔོན་འགོག་དང་དེ་གཙོ་བོ་ལས་དོན་ཚང་མ་ལ་ཡ་ཨ་ནི་ཕྱར་གྲུ་མཉམ་འདེགས་གནང་བྱས་ང་ཚོ་ཚང་མས་ཀྱི་ད་ལྟ་ནད་ཡམས་འདི་ལ་གདོང་ལེན་མཉམ་རུབ་གནང་བ་གནང་རོགས་གནང་ཞེས་ནས་འདི་གཅིག་ཞུ་ཡས་འདི་གཅིག་ཞུ་བ་དང་སྦྲགས་ད་རིང་ང་ཚོ་ད་ལྟ་གསར་འགོད་ཐེངས་བརྒྱད་པའི་གསལ་བསྒྲགས་འདི་འདུག་ཟེར་ནས་ད་ལྟ་མཇུག་སྒྲིལ་གྱི་ཡིན། ཨ་ནི་ལྷན་རྒྱས་ཚང་མ་ལོ་ད་དུང་ཡིན་ནའི་ཀྱི་གཟབ་གཟབ་གནང་རོགས་གནང་། ཨ་ནི་སྐུ་གཟུགས་ལ་ཐུགས་ཅག་གནང་རོགས་གནང་ཞུ་ཡས་ཡིན།